ད་ལུས་དྲན་པ་ཉེར་བཞག་ལབ་དུས་ག་ལ་གཙོ་བོ་དེ་རེད། ད་ལུས་ག་ལ་བར་མི་གཙང་བ་སྒོམ་ཡ་གསུང་གི་ཡོད་རེད། ལུས་དྲན་པ་ཉེར་བཞག་ཟེར་དུས་ག་ལ་ཡིན་ནའི་ངས་ཁ་སང་ག་རེ་ཞུས་རེད་ཟེར་ན། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམས་ལ་སྦྱར་ནས། དེ་ནས་ལུས་མི་རྟག་པ། ལུས་སྡུག་བསྔལ་བ། ལུས་སྟོང་པ། ལུས་བདག་མེད་པ་སྒོམ་སྟངས་དེ་མར་ཞུས་ཚར་རེད། ད་ཞུས་དུས་ང་ཚོ་ནམ་རྒྱུན་སྤྱིར་བཏང་སྒོམ་རྒྱབ་ཟེར་དུས་ག་ལ་སྒོམ་རྒྱག་སྟངས་ཀྱི་སྡེ་ཚན་དེ་ལ་ཕལ་ཆེར་གསུང་སྟངས་མི་འདྲ་བ་ཅིག་སྡེ་ཚན་འདྲ་བོ་ཅིག་སྡེ་ཚན་དྲུག་ཡིན་ན་གཅིག་ནང་ལ་སྒོམ་རྒྱག་སྟངས་རིམ་པ་ཅིག་གསུངས་འདུག་སྒོམ་རྒྱག་སྟངས་སྡེ་ཚན་རིམ་པ་དང་པོ་དེ་འདི་གསུངས་འདུག་ག་རེ་ཟེར་བ་རེད། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་གཅིག་བྱས། དེ་ནས་བློ་དེ་ངོ་བོ་བསྐྱེད་ནས་སྒོམ་པ་ཟེར་གཅིག་བྱས། དེ་ནས་ངོ་བོ་ཇི་ལྟ་བ་བཞིན་དུ་བསྐྱེད་ནས་སྒོམ་པ་ཟེར་གཅིག་བྱས། དེ་ནས་མཚན་ཉིད་ཀྱི་སྒོ་ནས་སྒོམ་པ་ཟེར་གཅིག་སྨོན་ལམ་གྱི་སྒོ་ནས་སྒོམ་པ་ཟེར་གཅིག་ད་འདི་སྡེ་ཚན་དྲུག་ད་ད་ལྟ་ང་ཚོ་དྲན་པ་ཉེར་བཞག་སྒོམ་སྟངས་དེ་ག་རེ་རེད་ཟེར་ན་འདི་རེད་ཤག་ག་རེ་ཟེར་བ་རེད། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་གཅིག་ད་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་དུས་ག་ལ་ད་ཁ་སང་ཞུས་པ་ནང་བཞིན་བྱས་ནས་འདི་ཚོ་མི་རྟག་པ་ཤེས་ཡག་མི་རྟག་པའི་རང་བཞིན་ཡིན་པ་ཤེས་ཡག་དེ་ནས་མི་རྟག་པ་རང་བཞིན་ཡིན་པ་ཤེས་ནས་དེ་ནས་དུས་རྟག་ཏུ་མི་རྟག་པའི་རང་བཞིན་ཡིན་པ་མ་བརྗེད་པ་བྱེད་ཡག་གོམས་འདྲིས་བསྟེན་ཡག་སྒོམ་སྒོམ་ལབ་དུས་ག་ལ་དེ་རེད་དོ། ག་རེ་ཟེར་བ་ད་སྒོམ་ཟེར་དུས་གོམས་པ། འདྲིས་པ། ད་གོམས་འདྲིས་བྱེད་ན་སྒོམ་ཟེར་དུས་གོམས་པ་ཅིག་ལ་སྒོམ་ཟེར་གྱི་ཡོད་རེད། ད་སྒོམ་རྒྱབ་ལབ་དུས་ག་ལ་དེ་གོམས་འདྲིས་བསྟེན་ཡག་དེ་རེད། མ་བརྗེད་པ་བྱས་དུས་རྟག་ཏུ་དྲན་ཡག་བཟོ་ཡག་དེ་ལ་སྒོམ་རྒྱབ། དེ་ཡིན་དུས་ག་ལ་ད་ཁ་སང་ཞུས་པ་ནང་བཞིན་བྱས་ནས་ལུས་དེ་ང་རང་ཚོ་གི་རྒྱུད་ཀྱིས་བསྡུས་པའི་ལུས་དེ་ད་ཅིག་གི་ཐོག་མར་མི་རྟག་པ་ཡིན་པ་དུས་རྟག་ཏུ་བསམ་བློ་བཏང་ཡག་གལ་ཆེན་པོ་ཆགས་དུས་ཟེར། མི་རྟག་པ་ཡིན་བསམ་པའི་བསམ་བློ་དེ་འགྱུར་བ་འགྲོ་གི་རེད། རྟག་ཏུ་གནས་ཀྱི་མ་རེད་བསམ་པའི་བསམ་བློ་དེ་དུས་རྟག་ཏུ་སེམས་ནང་ལ་གོམས་འདྲིས་ཡོད་པ་བཟོ་ཡ་དེ་ལ་སྒོམ་རྒྱབ་ཟེར། ད་དེའི་གཞུག་གུ་དེ་ལ་སྡུག་བསྔལ་སྒོམ་ཡ་དེ་བྱས། དེ་ནས་སྟོང་པ་སྒོམ་ཡ་བྱས། བདག་མེད་སྒོམ་ཡ་དེ་འགྲོ་ནས་ད་དེ་ལུས་དྲན་པ་ཉེར་བཞག་སྐོར་དེ་ད་ཁ་སང་གི་ཅིག་ཏོག་ཙམ་ཞུས་ཚར་རེད་དེ། དེར་གཙོས་ད་ལྟ་དེ་ག་རེ་ཟེར། ཁ་སང་ཞུས་པ། ཁ་སང་གི་ད་རོབ་ཙམ་ཞུས་ཚར་བ། ད་དེ་རིང་ང་ཚོ་དྲན་པ་ཉེར་བཞག་གཉིས་པ་དེ། ཚོར་བ་དྲན་པ་ཉེར་བཞག་ཟེར་གྱི་ཡོད་རེད། ཚོར་བ་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཟེར་དུས། ང་རང་ཚོ་ཚོར་བ་ལབ་དུས་ག་ལ་ང་ཚོ་ཁ་སང་ཞུས་པ་ནང་བཞིན་བྱས་ནས། ང་རང་ཚོ་ཕུང་པོ་ལྔ་ལ་སྦྱར་ནས་ཞུས་ཡིན་པ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་བྱས་ནས་ཕུང་པོ་བཞི། ཕུང་པོ་ལྔ་དེ་སྦྱར་ནས་ཞུས་ཡོད་རེད། ད་ཁ་སང་གཟུགས་ཀྱི་ཕུང་པོ་སྐོར་དེ་འགྲོ་ནས། ད་དེ་རིང་ཚོར་བའི་ཕུང་པོ། ཚོར་བའི་ཕུང་པོ་ལབ་དུས་ང་ཚོ་འདི་ཡིན་དགོས་རེད་བ། སྡུག་བསྔལ་དེ་ལ། སྡུག་བསྔལ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ཟེར་སྡུག་བསྔལ་རྣམ་པ་གསུམ་བཤད་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དུས་ཁ་སང་ཕུང་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཞག་ནས་ད་དེ་སྟོང་པ་བདག་མེད་སྒོམ་སྟངས་དེ་ཞུས་ནས་ད་འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་དུས་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་བདེ་བ། ད་ཚོར་བ་དེ། ཚོར་བའི་གི་ད་ཚོར་བ་དེ། ཟག་བཅས་ཀྱི་ཚོར་བ་དེ་སྡུག་བསྔལ་རང་བཞིན་ཡིན་པ་སྒོམ་ཡག་ད་ཚོར་བ་དྲན་པ་ཉེར་བཞག་ཟེར་དུས་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དུས་ག་ལ་ང་རང་ཚོ་དབང་ཤེས་འཁོར་གྱི་ཚོར་བ་བདེ་བ་དང་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ། གནས་སྐབས་ང་རང་ཚོ་དབང་པོ་ཤེས་པ་ལ་བརྟེན་པའི་ཚོར་བ་བདེ་བ་ཅིག་བྱས། དེ་ནས་ཡིད་ཀྱི་ཤེས་པ་ལ་བརྟེན་པའི་ཚོར་བ་བདེ་བ་ཅིག་ཡོད་རེད། ད་དེ་ཡང་ཕྱིའི་དངོས་པོ། ཕྱི་གི་མཐུན་རྐྱེན་ལ་བརྟེན་ནས་ཚོར་བ་བདེ་བ་ཡོང་བསྡད་ཡ་ཅིག་ཡོང་དོ། ད་དེ་ཚོ་ཚོར་བ་དེ། དེ་རེད་གསུང་གི་ཡོད་རེད། ད་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་ཡ། བདེ་བ་དཔེ་མཚན་ཉིད་ཚང་བ་ཅིག་མ་ཡིན་པ། བདེ་བ་རང་མཚན་པ་ཅིག་མ་ཡིན་པ། ད་ང་ཚོའི་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་བདེ་བ། འགྱུར་བའི་ཚོར་བ་བདེ་བ་དེ་འདྲས་ཅིག་ལ་ད་ཡིད་ཕྱོགས་ནས་དེའི་ཆེད་དུ་རྒྱུག་སྡོད་དགོས་རེད། ང་ཚོ་དེ་ཚོར་བ་བདེ་བ་རང་རྩིས་བྱས་ནས། ཚོར་བ་བདེ་བ་མཚན་ཉིད་པ་ཅིག་བསམ་བྱས་ནས་དེ་ནས་ང་ཚོ་དེའི་ཆེད་དུ། དེ་ནས་སྒོ་ཀུན་ནས་ད་ཅིག་རྒྱུག་བསྡད་ཡ་དེ་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་མ་ཤེས་ཙང་དེ་ནས་སྒོ་ཀུན་ནས་དེ་ཆེད་ལ་རྒྱུག་འགྲོ་ཡ་ཅིག་ཡིན་དུས་ག་ལ་ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་རང་བཞིན་པ་སྒོམ་དགོས་རེད་ཟེར་ཅིག་ད་སྒོམ་པ་བྱེད་པ་ལ་དང་པོ་ཤེས་དགོས་རེད་ད། ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་གང་ནས་ཡོང་གི་འདུག་ད་ཆགས་པའི་དབང་གིས་ཡོང་གི་རེད་ཚོ། ཆགས་པ། རེད་བ། དཔེར་ན་ང་རང་ཚོ་ལུས་ལ་བརྟེན་པའི་ཚོར་བ་བདེ་བ་བཞག་པས་ན། ལུས་ལ་དཔེར་ན་དེ་འདྲ་ཡོང་གི་རེད་བ། ལུས་ལ་ཟས་བཟང་པོ་ཟ། ད་ཟས་བཟང་པོ་ལོངས་སྤྱད། གོས་བཟང་པོ་ལོངས་སྤྱད། དེ་འདྲ་བྱུང་བ་ལ་བརྟེན་ནས་ཚོར་བ་བདེ་བ་ཅིག་ཡོད་རེད་བ། ད་ཚོར་བ་བདེ་བ་དེ་ག་ནས་ཡོང་གི་འདུག་དང་པོ། ཆགས་པ་ཅིག་ལུས་ལ་ཆགས། ལུས་ལ་ཆགས་པའི་དབང་གིས་དེ་ནས་ལུས་དེ་ལ་ཡང་ཚོར་བའི་མཐུན་རྐྱེན་དང་སྦྱར་ནས་བྱུང་བའི་བདེ་བ་ཅིག་ཆགས་བསྡད་དུས། ད་ཡོང་ཡག་གི་རྩ་བ་འདྲ་པོ་དེ་གཞི་ཉོན་མོངས་ཀྱི་རྒྱུ་བྱས་ནས་ཡོང་བསྡད་ཡག་གི་ཚོར་བ་ཅིག་ཆགས་བསྡད་ཡོད། ད་ ཚོར་བ་བདེ་བ་ཆགས་བསྡད་ཡོད། ད་དེ་ཡིན་དུས་དེ་འདྲ་བའི་ཚོར་བ་བདེ་བ་དེ་ད་ཅིག་གི་ག་ལབ་རེད། སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་མིན་བསམ་པ། ད་སྡུག་བསྔལ་རང་བཞིན་ཡིན་པའི་རྒྱུ་མཚན་ག་རེ། ཁོ་རང་ཚོར་བ་ཁོ་རང་སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད། སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད། བྱས་ནས་སྡུག་བསྔལ་གྱི་རང་བཞིན་རེད་ལབ་དུས་ག་ལ་ག་ཟེར་བ་རེད་ཟེར་ན། ཁོ་ལ་ག་ཚོད་བསྟེན་པ་ཡིན་ན། ག་ཚོད་བསྟེན་དྲགས་པ་ཡིན་ན་དེ་ལ་བརྟེན་ནས་སྡུག་བསྔལ་འཕེལ་ཡ་མ་གཏོགས་སྡུག་བསྔལ་ཅིག་བདེ་བ་འཕེལ་ཡ་ཅིག་མེད་པ་རེད། དེ་འདྲ་ཡིན་ཙང་ད་ཟག་བཅས་ཀྱི་ཚོར་བའི་བདེ་བ་ཅིག་གིས་བསྒྱུར་བའི་སྡུག་བསྔལ་དེ་ཚོ་གང་ག་ལོ་སྡུག་བསྔལ་རང་བཞིན་ཡིན་པ་བསམ་བློ་བཏང་ཡ་དེ་ད་དྲན་པ་ཉེར་བཞག་གཉིས་པ་དེ་རེད། ཚོར་བ་དྲན་པ་ཉེར་བཞག་ཟེར་གྱི། ད་ཚོར་བ་དྲན་པ་ཉེར་བཞག་གསུང་ཡག་གི་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་མར་ཁ་སང་ཞུས་པ་ནང་བཞིན་བྱས་ནས་མི་རྟག་སྡུག་བསྔལ་སྡུག་བསྔལ་བདག་མེད་ལ་མར་ཅིག་ཞུས་པས་ན། དང་པོ་དེ་ཚོར་བ་བདེ་བ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ། དངོས་པོ་རེད། མི་རྟག་པ་རེད། འགྱུར་འགྲོ་གི་རེད། གཏན་དུ་བསྡད་ཀྱི་མ་རེད་བསམ་པ། དུས་རྟག་ཏུ་སྒོམ་ཡ་དེ་མི་རྟག་པ་དང་པོ། མི་རྟག་པ་བསམ་བློ་བཏང་ཡ་དེ། མི་རྟག་པ་སྒོམ་ཡ་དེ་བྱས། ད་དེ་ཞུ་དགོས་དེ་ལ་ད་ལྟ་གཉིས་པ་སྡེ་ཚན་གཉིས་པ་དེ་མི་རྟག་སྡུག་བསྔལ་ལབ་དུས་ག་ལ་ད་ཟག་བཅས་ཀྱི་ཚོར་བ་བདེ་བ། སྡུག་བསྔལ་གྱི་རང་བཞིན་སྒོམ་ཡ་དེ་ད་དྲན་པ་ཉེར་བཞག་གཉིས་པ་དེ་བཞག་རེད་བ། ད་དེ་ཞུ་དགོས་དེ་ལ་ཟག་བཅས་ཀྱི་ཚོར་བ་བདེ་བ་ད་ཅིག་གི་སྟོང་བ་མི་རྟག་སྡུག་བསྔལ་སྟོང་བ་ལབ་དུས་ག་ལ། ཚོར་བ་བདེ་བ་རང་གི་ཚོར་བ་བདེ་བ་རང་ཉིད་ལ་ལུས་ཚོར་བདེ་བ་དང་སེམས་ཚོར་བདེ་བ་ག་རེ་ཡིན་ན་ཡང་དེ་རང་ཉིད་ཀྱི་ཅིག་གི་ལས་དཀར་ནག་ལ་བརྟེན་ནས་བྱུང་བསྡད་པ། ལས་ལ་བརྟེན་ནས་བྱུང་བསྡད་པ་ཅིག་མ་གཏོགས་ཅིག་གི་ཚོར་བ་བདེ་བ་དེ་སྤྲད་མཁན་འདྲ་པོ་ཅིག་བྱེད་པ་པོ། ཅིག་ཕྱི་ལོགས་ནས་བྱེད་པ་པོ་འདྲ་པོ་ཅིག་ཅིག་གིས་ད་ཚོར་བ་བདེ་བ་སྤྲད་བསྡད་པ་བཟོ་འདྲ་ཅིག་དེ་འདྲས་མེད་པ་ཡིན་ཙང་བྱེད་པ་པོ། ཚོར་བ་བདེ་བ་དེ་རང་ཉིད་ཀྱི་ཚོར་བ་བདེ་བ་དེ་བྱེད་པ་པོ་དོན་གཞན་སྟོང་བ། བསམ་བློ་བཏང་ཡ་ད་ཤེས་དགོས་ཡ་ཅིག་དེ་འདྲ་ཞིག་ད་ཕྱི་ལོགས་ནས་ཚུར་ཚོར་བ་བདེ་བ་སྤྲད་ཡ་ཡོད་པ་ཡིན་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡོད་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུང་ཡ་ཞིག་ད་མདོའི་ནང་ལོགས་ལ། བྱས་ཙང་བཅོམ་ལྡན་འདས་ཀྱིས་གདུལ་བྱ་སེམས་ཅན་གྱི་ཉོན་མོངས་དེ་ཚོ་ཕྱག་གིས་སེལ་ཡ་མི་འདུག་རེད་བ། དེ་སྡིག་པ་དེ་ཚོ་བཀྲུ་ཡ་མི་འདུག་སྡུག་བསྔལ་དེ་ཚོ་ཕྱག་གིས་སེལ་བྱས་ནས་བདེ་བ་སྤྲད་ཡ་ཅིག་མི་འདུག་དེ་ནས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་ཡ་གི་སྤངས་རྟོགས་ཡོན་ཏན་མར་སྤྲད་ཡ་མི་འདུག་ད་ཁྱེད་རང་ཚོ་སྤངས་རྟོགས་ཡོན་ཏན་དེ་འདྲས་ཅིག་ཐོབ་པ་དེ་འདྲ་བ་ཅིག་ཐོབ་པ་བྱེད་པ་ལ་ངས་བསྟན་པའི་ལམ་དེ་ཉམས་ལེན་བྱས་པས་ན་སྤངས་རྟོགས་ཡོན་ཏན་མཐར་ཕྱིན་པ་ཅིག་ཐོབ་ཀྱི་རེད་བྱས་ནས་གསུངས་པ་མ་གཏོགས་ངས་ཁྱེད་རང་ཚོ་ལ་བདེ་བ་སྤྲད་དགོས། ངས་ཁྱེད་རང་ཚོ་ལ་སྡུག་བསྔལ་སེལ་དགོས་ཟེར་ཡ་ཅིག་མི་འདུག་བ། སྡུག་བསྔལ་སེལ་བྱེད་ཀྱི་ཐབས་སྟོན་པ། བདེ་བ་ཐོབ་བྱེད་ཀྱི་ད་ལམ་སྟོན་པ། དེ་འདྲས་མ་གཏོགས་མེད་པ་ཡིན་དུས་ད་ང་ཚོ་ང་རང་ཚོ་ལ་ཡ་ད་ཚོར་བ་བདེ་བ་ག་རེ་བྱུང་ཡོད་ན་ཡང་དེ་རང་ཉིད་ཀྱི་རྩོལ་བས་བསྒྲུབས་བསྡད་པ། རང་ཉིད་ཀྱི་ལས། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཅིག་ཡིན་དུས་བྱེད་པ་པོ་དོན་གཞན་སྟོང་བ་ཡིན་བསམ་ད་སྒོམ་ཡ་དེ། རེད་བ། བྱེད་པ་པོ་མེད་བསམ་པ། སྟོང་བ་སྒོམ་ཡ། དེ་ནས་བདག་མེད་སྒོམ་ཡ་དེ་ད་ད་ལྟ་དེ་རེད། བདག་མེད་པ་ལབ་དུས་ག་ལ། དེ་འདྲ་བའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ད་ག་ལབ་རེད། རང་གི་རྒྱུ་རྐྱེན་གྱི་སྟོབས་ཀྱིས་བྱུང་བ་མ་གཏོགས་ལྟོས་མེད་རང་དབང་ཅན་དུ་གྲུབ་པ་མེད་བསམ་པ་ཤེས་པ། དེ་ནས་ཤེས་ནས་སྒོམ་པ་དེ་ལ་ད། ད་ལྟ་དེ་རེད་ག་རེ་ཟེར་བ་རེད། སྒོམ་རྒྱག་སྟངས་རིམ་པ་དང་པོ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་གྱི། ད་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་ན་དང་པོ་གང་སྒོམ་རྒྱུ་གི་ཆོས་དེ་ཚོ་ཤེས་པ་བྱེད་ཡ་དེ་གལ་ཆེན་པོ་རེད། ཤེས་ཡ་དེ། ཤེས་ནས་སྒོམ་པ་དེ་ལ་ད་དེ་རེད་ག་རེ་ཟེར་བ་རེད། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་གྱི། ད་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་དེ་ཚོ་ཕལ་ཆེར་མང་ཆེ་ཅིག་ལྟ་བའི་ཆ་ནས་རེད། ལྟ་བའི་ཆ་ནས་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་གསུང་ཡ་ཅིག་དེ་འདྲ་འཇུག་གི་འདུག་བ། དེ་ནས་ལྟ་བའི་སྤྱོད་པའི་ཆ་ནས་བཤད་པས་ན། ད་བློ་དེ་ངོ་བོ་སྐྱེས་ནས་སྒོམ་པ་ལབ་དུས་ག་ལ་ད་ལྟ་ང་ཚོ་སྤྱོད་པ་སྙིང་རྗེ་དང་བྱམས་པ་དང་དེ་ཚོ་རང་གི་རྒྱུད་ལ་སྐྱེས་ནས་སྒོམ་ཡ་དེ་རེད། སྐྱེས་ནས་གོམས་འདྲིས་བསྟེན་ཡ་དེ། སྐྱེས་ནས་གོམས་འདྲིས་བསྟེན་ཡ་ཟེར་དུས་ག་ལ་བྱམས་པ་སྙིང་རྗེ་དང་པོ་རང་ལ་བརྩེ་བ་སྐྱེས། རང་བདེ་བ་ལྡན་འདོད་ཀྱི་བློ། རང་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ། དེའི་ཤུགས་ཀྱིས་དེ་ནས་གཞན་ལ་ཡང་ཁ་སྤོས་ནས་གཞན་བདེ་བ་ལྡན་འདོད་ཀྱི་བློ། གཞན་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེས་ཡོང་དུས་ག་ལ་བློ་དེ་ངོ་བོ་སྐྱེས་ནས་སྒོམ་པ་ཟེར་གྱི་སྒོམ་བྱའི་ཡུལ་ཅིག་མེད་པ་རེད། ཕ་གི་ཅིག་བཞག་བྱས་ནས་དེ་ལ་སྒོམ་ཡ་ཅིག་མེད་པ་རེད། ད་ད་ལྟ་དེ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་ཡ་དེ་གཅིག་གིས་སྟོང་གཞི་ཆོས་ཅན་ཅིག་བཞག་ནས་དེ་ལ་བརྟག་དཔྱད་བྱས་ནས་དེ་ག་རེ་ཡིན་པ། མི་རྟག་པའི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་རེད། སྟོང་པའི་རང་བཞིན་རེད། བདག་མེད་པའི་རང་བཞིན་རེད་ཟེར་ཕ་གིའི་ཕྱོགས་ཕར་དམིགས་ཡུལ་གཅིག་གིས་བཟུང་བྱས་ནས་སྒོམ་ཡ་ཅིག་འདུག་བ། དེ་ལ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ། བློ་ངོ་བོ་སྐྱེས་ནས་སྒོམ་པའི་སྙིང་རྗེ་དང་བྱམས་པ་དང་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཡུལ་གཅིག་ཕར་གཏད་ནས་སྒོམ་ཡ་མི་འདུག་སོ་སོ་རང་གི་རྒྱུད་ལ་སྐྱེས་ནས་སྒོམ་ཡ་དེ་རེད་ཤག་དེ་ལ་ཡང་ངོ་བོ་སྐྱེས་ནས་སྒོམ་པ་ཟེར་གྱི། རང་གི་བློ་ལ་སྐྱེས་ནས་སྒོམ་པ་དེ་བྱེད། དེ་ནས་ང་ཚོ་བྱང་ཆུབ་སེམས་སྐྱེས་བྱང་ཆུབ་སེམས་སྒོམ་ཡ་བརྗོད་རོགས། ང་རང་ཚོ་བྱང་ཆུབ་སེམས་སྒོམ་ཟེར་ཡོད་དོ། དེ་མོས་པ་ཡིད་བྱེད་ཀྱིས་སྒོམ་པ། ང་རང་ཚོ་ལ་མོས་པ་ཡིད་བྱེད་ཀྱིས་སྒོམ་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་སྒོམ་པ་དེ་བློ་ངོ་བོ་སྐྱེས་ནས་སྒོམ་པ་ཟེར་གྱི། དེ་རེད་ཅེས་བྱ་སྡེ་ཚན་གསུམ་པ་དེ། དེ་ནས་མཚན་ཉིད་ཀྱི་སྒོ་ནས་སྒོམ་པ་ལབ་དུས་ག་ལ། ཡོན་ཏན་གོང་མ་གོང་མ་བསམ་བློ་བཏང་ཡ་དེ་ལ་ད་ མཚན་ཉིད་སྒོ་ནས་སྒོམ་པ་ཟེར་གྱི། ད་སྨོན་ལམ་གྱི་སྒོ་ནས་སྒོམ་པ་ལབ་དུས་རང་ཉིད་ཀྱིས་བསགས་པའི་དགེ་རྩ་གང་ཡོད་པ་དེ་གཞན་གྱི་ཕྱོགས་ལ་ད་ཅི། རང་གིས་བསགས་པའི་དགེ་རྩ་དེ་བསྔོ་བ་སྨོན་ལམ་བྱེད་ཡ་དེ་སྨོན་ལམ་གྱི་སྒོ་ནས་སྒོམ་པ། ད་སྡེ་ཚན་ལྔ་ཡོད་ན་ཅི་དོ། དེའི་ནང་ཚན་ད་དང་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་ཡ་དེ་ད་དྲན་པ་ཉེར་བཞག་བཞི་གི་སྒོམ་སྟངས་དེ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ཟེར་ཡ་དེ་རེད། མཁྱེན་སོང་། དེ་འདྲ་ཡིན་དུས་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་ལབ་དུས་འཛིན་སྟངས་ཟེར་དུས་ག་ལ་ཁོ་རང་དམིགས་པ་དེ་དང་འགལ་བའི་དཔེར་ན་ང་ཚོ་ད་ལྟ་དེ། ཚོར་ག་རེ་ཟེར། དྲན་པ་ཉེར་བཞག་གཉིས་པ་དེ། ཟག་བཅས་ཀྱི་ཚོར་བ་བདེ་བ། བདེ་བའི་རང་བཞིན་དུ་འཛིན་པའི་བློ། བློ་ཕྱིན་ཅི་ལོག་ཟག་བཅས་ཀྱི་ཚོར་བ་བདེ་བ། སྡུག་བསྔལ་གྱི་རང་བཞིན་ཡིན་པར་རྟོགས་པའི་བློ། ཕྱིན་ཅི་མ་ལོག་པའི་བློ། དེ་གཉིས་གཉིས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བའི་བློ་ཆགས་བསྡད་ཡོད་རེད། ད་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བའི་བློ་གཅིག་སྐྱེས་ནས་དེ་ནི་ཕྱིན་ཅི་མ་ལོག་པའི་བློ་དེ་གཉིས་ཀྱི་ཡུལ་དེ་སྒོམ་ཡ་དེ་ལ། དེ་ནི་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ། མཁྱེན་སོང་། དེ་ཡིན་དུས་ག་ན་ད་ལྟ་ང་རང་ཚོ་མང་ཆེ་ཅིག་ཟག་བཅས་ཀྱི་ཚོར་བ་བདེ་བ། དཔེར་ན་ལུས་ལ་བརྟེན་པའི་ཚོར་བ་བདེ་བ། སེམས་ལ་བརྟེན་པའི་ཚོར་བ་བདེ་བ་དེ་ཚོ་གང་ག་ལོ་བདེ་བ་རང་མཚན་པ་ཅིག་རེད་བསམ་བྱས་ནས་ད་དེའི་ཆེད་དུ་ང་ཚོ་འགྲོ་བསྡད་ཡོད་ར། དཔེར་ན་ང་ཚོ་ཟས་གོས་གཉིས་ལ་བརྟེན་ནས་ལུས་ཀྱི་ཚོར་བ་བདེ་བ་ཡོང་གི་ཡོད་ར། ཟས་གོས་གཏམ། ཟས་གོས་གཏམ་གསུམ་ལ་བརྟེན་ནས་ང་ཚོ། ད་ཟས་གོས་གཉིས་ལ་བརྟེན་ནས་ལུས་ཀྱི་ཚོར་བ་བདེ་བ་ཅིག་ཡོང་གི་ཡོད་ར། ཟས་བཟང་པོ་ལ་བརྟེན་པའི་བདེ་བ། གོས་བཟང་པོ་ལ་བརྟེན་པའི་བདེ་བ། གཉེན་བཟང་པོ་ལ་བརྟེན་པའི་བདེ་བ། དེ་ཚོ་གང་ག་ལོ་ང་ཚོ་བདེ་བ་མཚན་ཉིད་པར་ཞེན་བསྡད་ཡོད་རེད། འཇིག་རྟེན་པ་རྣམས་ཀྱིས་ད་དེ་བདེ་བ་མཚན་ཉིད་པ་ཅིག་རེད། ད་དེ་ཐོབ་བྱ་ཅིག་རེད་བསམ་བྱས་ནས་དེ་ནས་དེའི་ཆེད་དུ་ང་ཚོ་འཚོ་བ་བཙལ་ཡག་རེད་བ། འཚོ་བ་འབད་བརྩོན་ད་སྒོ་ཀུན་ནས་དེའི་ཆེད་དུ་ད་འཚོ་བ་བཙལ་བསྡད་དུས་ད། འཚོ་བ་བཙལ་ཅིག་འགྲོ་བསྡད་དུས་ད་དེ་ག་རེ་བྱས་ནས་འགྲོ་གི་ཡོད་རེད་ལབ་ན། དེ་འདྲ་བའི་གི་ཚོར་བ་བདེ་བ། ལུས་ཚོར་གྱི་ཚོར་བ་བདེ་བ་དེ་བདེ་བ་མཚན་ཉིད་པ་ཅིག་བཏགས་བྱས་ནས། བདེ་བ་རང་མཚན་པ་ཅིག་བཏགས་བྱས་ནས་དེ་ནས་དེའི་ཆེད་དུ་རྒྱུགས་འགྲོ་དུས་ད་དེ་བདེ་བ་རང་མཚན་པ་མ་རེད། དེ་བློ་ཕྱིན་ཅི་ལོག་རེད། བློ་ཕྱིན་ཅི་མ་ལོག་པ་སྐྱེ་དགོས་རེད་ཟེར་བྱས་བློ་ཕྱིན་ཅི་མ་ལོག་པ་དེ་སྡུག་བསྔལ་རང་བཞིན་ཡིན་པ་རྟོགས་པ་བྱེད་དགོས་རེད་གསུང་ཡ་བྱས། མཁྱེན་སོང་། ད་དེ་ཡིན་དུས་དེ་སྡུག་བསྔལ་རང་བཞིན་ཡིན་པ་ཤེས་སོང་ན་དེ་ནས་ཤེས་པའི་ཤེས་རབ་དེ་ལ་ད་དྲན་པ་ཉེར་བཞག་ཤེས་པའི་ཤེས་རབ་དེ། ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་གྱི་རང་བཞིན་ཡིན་པར་རྟོགས་པའི་ཤེས་རབ་དེ་ལ་དྲན་པ་ཉེར་བཞག་ད་དེ་གི་ཤེས་པའི་གི་ཤེས་རབ་དེ་ཉིད་ཀྱི་དམིགས་པའི་ཡུལ་ད་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་རང་བཞིན་ཡིན་པ་དེ་དུས་ནམ་ཡང་མ་བརྗེད་པ་བྱེད་ཡ། དེ་ནས་གོམས་འདྲིས་བསྟེན་ཡ་དེ་ལ་དྲན་པ་ཉེར་བཞག་ག་རེ་ཟ། ཚོར་བ་དྲན་པ་ཉེར་བཞག་སྒོམ་པ་ཟེར་དེ་རེད། མཁྱེན་སོང་། ཚོར་བ་དྲན་པ་ཉེར་བཞག་སྒོམ་ཟེར་དུས་ག་ལ། ཚོར་བ་དྲན་པ་ཉེར་བཞག་ཟེར་ན་ཤེས་རབ་ཁོ་རང་རེད། སྒོམ་ལབ་དུས་ག་ལ་དེའི་ཡུལ། ལུས་རྟེན་ཁོ་རང་ག་ས་ཟག་བཅས་ཚོར་བ་བདེ་བ་ཁོ་རང་སྡུག་བསྔལ་རང་བཞིན་རེད། བདེ་བ་མཚན་ཉིད་པ་ཅིག་མེད་བསམ་པ་བྱེད་ཡ་དེ་ད། དེ་ག་རེ་ཟེར། ཚོར་བ་དྲན་པ་ཉེར་བཞག་སྒོམ་ཟེར་དེ་རེད་ཤག་མཁྱེན་སོང་། དེ་ཡིན་དུས་ད་ང་རང་ད་དེ་རིང་གི་སྡེ་ཚན་དེ་ད་ཚོར་བ་དྲན་པ་ཉེར་བཞག་སྐོར་ནས་ད་དེ་ཞུ་ཡ་དེ་བྱས། དེ་ཡིན་དུས་ད་ཚོར་བ་དྲན་པ་ཉེར་བཞག་ཚོར་བ་ཟག་བཅས་ཚོར་བ་ཁོ་རང་ཡིན་ནའི་མ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལ་སྦྱར་བས་ན། ད་ཁ་སང་ཞུས་པ་གཅིག་པ་རེད། ཟག་བཅས་ཀྱི་ག་ལ་བ་ད། ཟག་བཅས་ཀྱི་ཕུང་པོ་མི་རྟག་པ་སྒྲུབ་ཡ་དང་སྡུག་བསྔལ་བ་སྒྲུབ་པ་ནང་བཞིན་ད་ལྟ་དེ་ཡང་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡང་ད་གཅིག་ཡིན་ནའི་མ་སྒྲུབ་སྟངས་བྱས་པས་ན་རྟགས་སྦྱོར་བཀོད་སྟངས་གཅིག་པ་རེད། རྟགས་སྦྱོར་བཀོད་ཟེར་དུས། དཔེར་ན་ང་ཚོ་དེ་ཡི་ངོར་བ་ཟག་བཅས་ཀྱི་ཚོར་བ་བདེ་བ། མི་རྟག་པའི་རང་བཞིན་ཡིན་པ་ཤེས་པར་བྱེད་པ་ལ་དང་པོ་རྟགས་སྦྱོར་བཀོད་པས་ན་ཟག་བཅས་ཀྱི་ཚོར་བ་བདེ་བ། མི་རྟག་པ་ཡིན་ཏེ། ཆོས་ཅན། མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཟེར། རྒྱུ་རྐྱེན་གྱིས་བྱས་པ་ཡིན་པའི་ཕྱིར་ཟེར། དེའི་རྟགས་ལ་བརྟེན་ནས་མི་རྟག་པ་རྟོགས་དགོས་ཡ། མཁྱེན་སོང་། དེ་ནས་ཟག་བཅས་ཀྱི་ཚོར་བ་བདེ་བ་ཆོས་ཅན། སྡུག་བསྔལ་བའི་རང་བཞིན་ཡིན་ཏེ། ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར་ཟེར་གྱི། རྟགས་སྦྱོར་གཉིས་པ། དེ་ནས་ལས་ཉོན་གྱི་གཞན་ག་ས་ཟག་བཅས་ཀྱི་ཚོར་བ་བདེ་བ་ཆོས་ཅན། སྟོང་པའི་རང་བཞིན་ཡིན་ཏེ། བྱེད་པ་པོ་རྒྱུ་རྐྱེན་གྱིས་སྐྱེས་པའི་ཕྱིར། སྟོང་པ། བྱེད་པ་པོ་གཞན་གྱིས་སྟོང་པ་ཡིན་ཏེ། རྒྱུ་རྐྱེན་གྱིས་སྐྱེས་པའི་ཕྱིར། རེད་བ། དེ་ནས་ཟག་བཅས་ཀྱི་ཚོར་བ་བདེ་བ་ཆོས་ཅན། བདག་མེད་པའི་རང་བཞིན་ཡིན་ཏེ། བདག་མེད་པའི་རང་བཞིན་ཡིན་ཏེ། དེ་ནས་རྟེན་འབྱུང་ཡིན་པའི་ཕྱིར། དེ་ཁ་སང་སྒྲུབ་བྱེད་བཀོད་ཡ་དེ་གཅིག་པ་རེད། དེ་འདྲའི་གི་རིགས་པ་བཏང་ནས་དེ་ནས་དེའི་དོན་རྟོགས་པའི་བློ་དེ་ལ་དེ་ནས་འདི་རེད། ག་རེ་ཟེར་དགོས་རེད། ཁ་སང་ཞུས་པ་ནང་བཞིན་འཐད་སྒྲུབ་ཀྱི་རིགས་པ། འཐད་པ་སྒྲུབ་པའི་རིགས་པ། ད་འཐད་སྒྲུབ་རིགས་པ་ལེན་དུས་ག་ནས་ངེས་པ་རྙེད་པ་ཅིག་དགོས། ད་ངེས་པ་རྙེད་པའི་བློ་དེ་ཡང་ནས་ཡང་དུ་གོམས་འདྲིས་བསྟེན་ཡ་རེད། ཡང་ནས་ཡང་དུ་མ་བརྗེད་པ་བྱེད་ཡ་དེ། ཤེས་ནས་ཤེས་ཚར་ནས་དེ་ནས་བརྗེད་པས་ན་ཕན་ཐོགས་ཡོད་མ་རེད་བ། དེ་ཡིན་དུས་ག་ལ་ཤེས་པའི་ཤེས་རབ་དེ་ཡི་སྟོབས་ཀྱིས་དྲན་པའི་ཡུལ་ལ་གསུངས་པ་དེ་ལ་དྲན་པ་ཉེར་བཞག་ཟེར། དེ་འདྲ་ཞིག་གསུངས་འདུག་དེ་ཡིན་དུས་ད་ང་ཚོ་ག་རེ་ཟེར། མ་ངོ་སྤྲོད་བྱེད་སྟངས་དེ། ད་ང་རང་གི་སྤྱིར་བཏང་གོ་རིམ་འཁྲུག་འཁྲུག་འདུག་དོན་དག་ལ་ངོ་མ་དེ་རེད། ད་གོ་རིམ་ག་རེ་ཟེར་བ། ད་ཟག་བཅས་ཀྱི་ཚོར་བ་བདེ་བ་ཁོ་རང་ཚོར་བ་བདེ་བ་རེད་བྱས། ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་ཡ་དེ་ད་ སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་པའི་ཐོག་ནས་དེ་སྒོམ་བརྒྱབ་པ་དེ་ཚོར་བ་དྲན་པ་ཉེར་བཞག་སྒོམ་པ་ཟེར་གྱི་རེད། ད་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་རེད་ཟེར་གྱི་ཡོད་མ་གཏོགས་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་རང་བཞིན་རེད་ཟེར་གྱི་ཡོད་མ་གཏོགས། ཚོར་བ་སྡུག་བསྔལ་རེད་ཟེར་ན་ཁོ་དངོས་འགལ་ཆགས་འགྲོ་འདུག་ཟག་བཅས་ཀྱི་ཚོར་བ་བདེ་བ་རེད་ཟེར་མྱོང་བའི་བདག་ཉིད་ཅན་གྱི་བདེ་བ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་སྡུག་བསྔལ་རེད་ཟེར་ན་འགལ་བ་ཆགས་འགྲོ་གི་རེད། སྡུག་བསྔལ་བ་དང་སྡུག་བསྔལ་གྱི་རང་བཞིན་རེད་ཟེར་གྱི་རེད། སྡུག་བསྔལ་བ་དང་སྡུག་བསྔལ་གྱི་རང་བཞིན་རེད་ཟེར་ཡ་དེ་གི་གོ་རྒྱུ་ག་རེ་རེད་ཟེར་ན། ཁོ་ལ་བརྟེན་དྲགས་པ་ཡིན་ན། ཡིད་སུན་ཡ་ཡོང་གི་རེད་ཟེར། བདེ་བ་དེ་འགག་འགྲོ་གི་རེད་ཟེར། སྐད་ཅིག་གཉིས་པ་དེ་ལ་བདེ་བ་དེ་འགག་ནས་ཡང་སྡུག་བསྔལ་ཅིག་སླེབས་པ་ཡ། གཞན་པ་ཅིག་མཐུན་རྐྱེན་ཅིག་ཚང་དུས་ཡང་བདེ་བ་ཅིག་སྐྱེས། བདེ་བ་དེ་མཐུན་རྐྱེན་གཞན་པ་ཅིག་ཡང་རྐྱེན་གཞན་པ་དེ་ནི་འགག་འགྲོ་ཡ། དེ་འདྲ་ཅིག་གི་ད་བདེ་བ་དེ་རེད། བྱས་ཙང་ང་ཚོ་གི་ཚོར་བ་བདེ་བ་ཟེར་ཡ་དེ་བདེ་བ་མཚན་ཉིད་པ་ལྟ་བསྡད་ཡ་གི་བདེ་བ་དེ་ཡང་དག་པའི་བདེ་བ་མ་རེད། ད་དེ་ཤེས་པ་བྱས། དེ་ནི་དེ་སྒོམ་རྒྱག་ཡ་དེ་རེད། ངེས་སོང་། དེ་ཡིན་དུས་ང་ཚོ་སྒོམ་རྒྱབ་ཟེར་དུས་ད་དེ་འདྲ་ཅིག་སྒོམ་རྒྱག་པ་རེད། དེ་དྲན་པ་བྱས། རེད་བ། དེ་འདྲ་ཡིན་དུས་ང་ཚོ་ག་ལ་བ་ད། དེ་འདྲ་དྲན་པ་ཉེར་བཞག་བཞི་པོ་ངོ་སྤྲོད་འདྲ་པོ་ཕྲན་བུ་ཕྲན་བུ་བྱས་དེ་ཁྱེད་ཚོ་ཅིག་གི་ཐུགས་ལ་འཇགས་པ་བྱུང་སོང་ཏོག་ཙམ་སྒོམ་རྒྱབ་ན་ཡག་པོ་འདུག་དྲི་བ་ཡོད་ན་ནི་དྲི་བ་ལན་གྱི་ཕུལ། དྲི་བ་བྱས་བྱས། བཤད་བཤད་པ་བསྡད་མ་དགོས་བྱས་རེད་བ། ཨ་ནི་དེ་དོན་དག་ཤེས་སོང་ན། ཏོག་ཙམ་ཅིག་བསམ་བློ་བཏང་ན། ང་ཚོ་རེད་བ། བསམ་བློ་བཏང་ནས་སྒོམ་རྒྱབ་སྒོམ་བཟོ་རེ་བྱེད། ཏོག་ཙམ་སྐར་མ། ཏོག་ཙམ་ཁ་ཤས་བསྡད་ན་ཡག་པོ་འདུག་སྒོམ་རྒྱག་ཡ་བཟོ་རེ་བྱེད། དེ་འདྲ་བྱས་ན་ཡག་པོ་འདུག་ཡང་ན་དྲི་བ་ཡོད་ན་དྲི་བ་གསུང་། མཁྱེན་སོང་། དེ་འདྲ་ཞིག་འགྲོ་ན། བཤད་བཤད་པ་དེ་དེ་ནི་དེ་དྲན་པ་ཉེར་བཞག་ཟེར་དུས་སྤྱིར་བཏང་རྒྱ་དཔེ་གཞུང་རྒྱ་ཆེན་པོ་ཞིག་མ་གཞུང་བཀྲམ་དགོས་ཞུ་ན་ད་ག་རུ་བཀྲམ་ཡ་ཡོད་ར། ཡིན་ནའི་དེ་ག་ལེ་ཚན་འདི་ལ་ཐུང་ཐུང་ཅིག་བཟོ་བཤད་དུས། ཞེ་དྲག་རྒྱས་པོ་ཞིག་ཞུ་ཡ་ག་མི་འདུག་ཡིན་ནའི་དཔེ་ཆ་གཅིག་གི་ཐོག་ནས་མར་ཞུ་དགོས་ཞུ་ན་ནི་རྒྱས་པོ་ཞེ་པོ་ཅིག་ཡོད་རེད། རྒྱས་པོ་ཅིག་མར་བཀྲམ་ཆོག་ར། ཡིན་ནའི་ཁོ་རང་ཁ་ཐུག་གི་ད་དོན་དག་ངོ་མ་དེ་དེ་འདྲ་རེད། དེ་ཡིན་དུས། དེ་འདྲ་ཞིག་ངས་ཞུས་ནས་དེ་ནས་ང་ཚོ་དེ་རྗེས་ལ་ཡང་ན་དྲི་བ་དྲིས་ནས་ཡོད་ན་ནི་མེད། ཡོད་ན་ཡག་ཤོས་རེད། མེད་ན་ནི་དེ་འདྲ་ཞིག་ཡང་བསམ་བསམ་ཞིག་བལྟས་བསྡད་པས་ནས་ཡག་པོ་ཡོང་གི་རེད། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་མ་ཤེས་པའི་སྐྱོན་རེད་མི་འདུག་གོམས་འདྲིས་མ་བྱས་པའི་སྐྱོན་རེད་ཤག་གོམས་འདྲིས་མ་བྱས་ཙང་དེ་ཤེས། དེ་གོམས་འདྲིས་མེད་ན་ད་ང་ཚོ་ཕན་ཐོགས་ཀྱི་མི་འདུག་དེ་ནས་ཤེས་ཚར་བའི་རྗེས་ལ་དེ་ཆོས་ཁྲིད་ཤོར་ཡ་ཉེན་ཁ་འདུག་ཆོས་ཁྲིད་ཤོར་ཟེར་ཧ་གོ་ར། ཆོས་ཁྲིད་ཤོར་འགྲོ་ཡ་ཆེ། ཆོས་ཁྲིད་ཤོར་ཟེར་མཁྱེན་གྱི་རེད་བ། ཆོས་ཁྲིད་ཤོར་ཟེར་དུས་དེ་དོན་དག་མཁྱེན། འོ་དེ་རེད་རེད་རེད། དེ་རེད། དཔེ་ཆ་འདི་འདྲ་ཡོད་རེད། དཔེ་ཆ་ནང་འདི་འདྲ་ཡོད་རེད་ཟེར་ནས་རིགས་པ་དང་སྒྲུབ་བྱེད་བཀོད་དེའི་དོན་དག་ཤེས་ཀྱི་ཡོད་རེད། ཡིན་ནའི་དེ་གོམས་འདྲིས་མ་བསྟེན་པ་ཡིན་ཙང་དེ་ནས་རེད་རེད་བསམ་པ་མ་གཏོགས་ཉམས་ལེན་མེད་པ་ཆགས་འགྲོ་གི་རེད། ཉམས་ལེན་མེད་ན་ཆོས་ཁྲིད་ཤོར་ཟེར་གྱི་རེད། ཆོས་ཁྲིད་ཤོར་བས་ན་ཆོས་ཡག་པོ་ག་རེ་བྱས་ཡོད་ནའི་ཕན་ཐོགས་ཀྱི་ཡོད་མ་རེད། རེད་བ། ཆོས་ཁྲིད་ཤོར་ཡ་དེ་ག་རེ་བྱས་རེད་ཟེར་ན་ཉམས་ལེན་མ་བྱས་པ། གོམས་འདྲིས་མ་བསྟེན་པ་ཡིན་ཙང་སྒོམ་མ་བརྒྱབ་པ་ཡིན་ཙང་དེ་གི་ཆོས་ཁྲིད་ཤོར་འགྲོ་གི་ཟེར་རེད། མཁྱེན་སོང་། ཆོས་ཁྲིད་ང་ཚོ་བཀའ་གདམས་པའི་དགེ་བཤེས་ཀྱི་གསུང་རྒྱུན་ན་ཡོད་པ། ཆོས་ཁྲིད་ཆོས་ཀྱིས་མ་ཐུལ་ཟེར་གྱི། ཆོས་ཁྲིད་ཆོས་ཀྱིས་མ་ཐུལ། མ་གོས་མར་གྱིས་མ་ཐུལ་ཟེར་གྱི། རེད་བ། མ་གོས་ཟེར་དུས་ང་ཚོ་མར་བླུགས་ས་ཅིག་ཡོད་ར། མར་བླུགས་ས་ཀོ་བ་ད། གྲུ་པ་ཅིག་ཡོད་ར། གྲུ་པ་དེའི་ནང་ལོགས་ལ་མར་བླུགས་ཡོད་རེད་བྱས་ནས་ཕྱི་ལོགས་ལ་མཁྲེགས་པོ་ཞིག་བསྡད་བསྡད་ཀྱི་འདུག་ཕྱི་ལོགས་ལ་མཁྲེགས་པོ་ཞིག་བསྡད་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཆོས་ཁྲིད་ཆོས་ཀྱི་དོན་དག་ཏོག་ཙམ་ཤེས་རེད་བ། ཉམས་ལེན་མེད་དེ་ཉིད་ཅིག་ལ་དེ་ནས་ཆོས་ཟབ་པོ་ག་ཚད་ཡོད་ན་དེ་ཕན་ཐོགས་ཀྱི་མ་རེད། ད་ཟབ་པོ་མ་ཆགས་ཡའི་རྒྱུ་མཚན་ག་རེ་ཟེར་ན་ཆོས་ཀྱི་སྐྱོན་མ་རེད། གང་ཟག་གི་སྐྱོན་རེད། གང་ཟག་རང་ཉིད་ཀྱིས་དེ་ལ་གོམས་འདྲིས་མ་བསྟེན་ཙང་། རེད་བ། དེ་འདྲ་ཡིན་ཙང་ང་ཚོ་ཏོག་ཙམ་ཅིག་ཤེས་པ་མ་ཐོས་པ་དེ་གོ་བ་ཏོག་ཙམ་ཆགས་སོང་ན་དེ་གོམས་འདྲིས་བསྟེན་ཡ་དེ་གལ་ཆེན་པོ་ཡིན་ས་རེད། མཁྱེན་སོང་། ནམ་རྒྱུན་ནས་ང་ཚོ་དེ་འདྲ་བྱེད་དགོས་ཡ་དེ་ང་ཚོ་ནམ་རྒྱུན་འཛིན་གྲྭ་དེ་ཚོགས་པའི་སྐབས་ལ་ཅིག་འཛིན་གྲྭ་ཁྲིད་ཚར་བའི་རྗེས་ལ་དེ་མཇུག་གུ་ལ་སྒོམ་རེ་རྒྱག་ཡ་དེ་རྒྱུ་མཚན་དེ་རེད། སྒོམ་རེ་རྒྱག་སྒོམ་རེ་རྒྱག་རེད་བ། དེ་ཡིན་དུས་ད་ཁ་སང་གི་དེ་ལུས་ཁོ་རང་སྡུག་བསྔལ་གྱི་རང་ག་ས་མི་གཙང་བའི་རང་བཞིན་ཡིན་པ་སྒོམ་ཡ་དང་མི་རྟག་པའི་རང་བཞིན་སྒོམ་ཡ་དང་ད་དེ་ཚོ་བྱས། དེ་རིང་གི་ཚོར་བ་ག་ས་དྲན་པ་ཉེར་བཞག་སྐབས་ལ་ཚོར་བ་ཁོ་རང་ཟག་བཅས་ཀྱི་ཚོར་བ་ཁོ་རང་སྡུག་བསྔལ་རང་བཞིན་ཡིན་པ་སྒོམ་ཡ་དེ། དེ་སྡུག་བསྔལ་རང་བཞིན་ཡིན། དེ་བདེ་བ་གཏན་གྱི་བདེ་བ་མེད་བསམ་པ་ཞིག་བདེ་བ་གཏན་གྱི་བདེ་བ་ལབ་དུས་ག་ལ་ཉོན་མོངས་ཟད་པའི་ཟད་བྱ་ཅིག་རེད་བ། ད་ཉོན་མོངས་ཟད་པའི་གི་ཉོན་མོངས་མཐའ་དག་སྤངས་པའི་བྲལ་བའི་གོ་དོན་ཐོབ་སོང་ན་ད་གཏན་གྱི་བདེ་བ་རེད། རེད་བ། དེ་མ་ཐོབ་བར་དུ་ལ་ཡང་བདེ་བ་མཚན་ཉིད་ཚང་བ་ཅིག་མེད་བསམ་པ་སྒོམ་ཡ་དེ་རེད་ད། ང་ཚོ་ནམ་རྒྱུན་འདི་གསུང་གི་ཡོད་ར། ཆོས་ཀྱི་སྡོམ་བཞི་ནང་ལོགས་ལ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་གསུངས་འདུག་ད་ད་ལྟ་ང་ཚོ་ཕུང་པོ་མི་རྟག་པ། རེད་བ། ཕུང་ཟག་བཅས་ཐམས་ཅད་འདུ་ག་ས་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་དུས་ཕུང་པོ་དང་། ཚོར་བ་དང་དེ་ཚོ་མི་རྟག་པ། རེད་བ། དེ་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་ཉོན་མོངས་དེ་ག་ས་ཕུང་པོ་དེ་ཟག་བཅས་རེད། ལས་ཉོན་གྱིས་བྱུང་བ་རེད། དེ་སྡུག་བསྔལ་བའི་རང་བཞིན་རེད། དེ་ནས་ཚོར་བ་བདེ་བ་དེ་ཡང་ཉོན་མོངས་ཀྱིས་འདྲེས་ནས་ཡོང་བསྡད་ཀྱི་ཡོད་རེད། ཆགས་པ་དང་དེ་འདྲས་ཀྱིས་འདྲེས་ནས་དེ་ནས་ཚོར་བ་བདེ་བ་སླེབས་བསྡད་ཀྱི་ཡོད་རེད། དེ་ཚོ་ཡང་སྡུག་བསྔལ་གྱི་རང་བཞིན་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་གྱི་འདུག་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ལབ་ན་ཕུང་པོ་དང་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚོ་སྟོང་ཞིང་བདག་མེད་པ་ལབ་དུས་ག་ལ་ད་ད་ལྟ་སྟོང་བ་ཟེར་དེ་ལ་སྦྱར་བས་ན། ཉེ་བར་ལེན་པའི་ཕུང་པོ་ལ་སྦྱར་བས་ན་གཙང་བས་དོང་ཞིང་སྟོང་བ། ད་ཟག་བཅས་ཀྱི་ཚོར་བ་ལ་བདེ་བ་ལ་སྦྱར་བས་ན་བྱེད་པ་པོ་དོང་ཞིང་གིས་སྟོང་བ། དེ་ནས་བདག་མེད་པ་ལབ་དུས་ག་ལ་རང་བཞིན་གྱིས་མེད་པ། ད་གྲུབ་མཐའ་བཞི་ཀ་ལ་སྤྱི་ཡོངས་ཀྱིས་ཁྱབ་པར་བྱས་པས་ན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་མེད་པ། དེ་ནས་ཐ་མ་དེ་ལ་མྱ་ངན་ལས་འདས་པ་ནི་ཞི་བ་ཟེར་གྱི། ད་མྱ་ངན་ལས་འདས་པ་ནི་ཞི་བ་ཟེར་དུས་མྱ་ངན་ཉོན་མོངས་བཞག་ནས་དེ་ཟད་སོང་ན་དེ་ནས་ཞི་བ་རེད། སྡུག་བསྔལ་སླར་སྐྱེ་ཡ་ཡོད་མ་རེད། དེ་མ་སླེབས་བར་དུ་ལ་ཡ་སྡུག་བསྔལ་སླར་སྐྱེ་ཡ་སྡུག་བསྔལ་སླར་སྐྱེ་གི་ཡོད་རེད། ཚོར་བ་བདེ་བ་ཅིག་ཡོང་གི་ཡོད་རེད་ཟེར་ན་དེ་སྡུག་བསྔལ་གྱི་རང་བཞིན་རེད་མ་གཏོགས་བདེ་བའི་རང་བཞིན་མ་རེད། ད་བདེ་བའི་རང་བཞིན་ཞོག་ལབ་ན། བདེ་བའི་རང་བཞིན་ཞོག་ལབ་ན་ཐར་པ་ཐོབ་པའི་བདེ་བ་དེ་རེད་ད། ད་ཐར་པ་ཐོབ་པའི་བདེ་བ་དེ་བདེ་བའི་རང་བཞིན་རེད། ཡིན་པའི་རྒྱུ་མཚན་མྱ་ངན་ལས་འདས་པ་ནི་ཞི་བ། མྱ་ངན་ལས་འདས་པ་ནི་ཞི་བ་ལབ་དུས་ག་ལ་མྱ་ངན་འདས་སོང་ན་སྡུག་བསྔལ་སླར་སྐྱེ་ཡ་ཡོད་མ་རེད། དེ་མ་སླེབས་བར་དུ་སྡུག་བསྔལ་སླར་སྐྱེ་ཡོང་གི་རེད། བདེ་བ་འགག་འགྲོ་གི་རེད། དེ་ཡིན་དུས་ད་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་རང་བཞིན་པ་ཤེས་དགོས་ཡ། དེ་འདྲ་ཞིག་གསུང་གི་འདུག་དྲན་པ་ཉེར་བཞག་གཉིས་པ་དེ། ད་དྲན་པ་ཉེར་བཞག་གསུམ་པ་སྒང་ལ་འགྲོ་བས་ན་ད། དེ་དྲན་པ་ཉེར་བཞི་རེད་བ། ད་དེའི་སྒང་ལ། ད་དེ་ཡིན་དུས་ངེད་ཀྱིས་དྲན་པ་ཉེར་བཞག་བཞི་བརྗོད་ར། བཞི་དེ་རེ་རེ་ཉི་མ་གཅིག་ནང་ལ་རེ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 ་ཞུས་བྱས་ནས་མར་འགྲོ་དགོས་བསམ་སོང་། བྱས་ནས་བཀྲམ་ནས་ཕྱིན་པ་ལ་གཞུང་གཅིག་གི་སྡེ་ཚན་གཅིག་གང་མེད་པ་ཡིན་དུས་དེ་འདྲ་ཅིག་མང་པོ་ཅིག་ཞུས་དེ་ནས་ཞུ་ཐུབ་ཀྱི་མི་འདུག་རེད་བ། ད་ཅིག་གི་ཁོ་རང་གང་ཁུངས་དང་ཁུངས་སྦྱར་ནས་བཤད་དགོས་ཤེ་ན་གཞུང་གཅིག་གང་ལ་ཕྱིན་ན་མ་གཏོགས་དེ་འདྲ་དྲན་གྱི་མི་འདུག་རེད་བ། ཡིན་ནའི་བསྡུས་བསྡུས་འདྲ་པོ་དེ་འདྲ་ཞུས་ན་བསམ་སོང་། ཡང་ནི་དངོས་གནས་བྱས་ན་འདི་རྗེས་ལ་སྒོམ་འདྲ་པོ་བལྟས་ཚོད་ཡོད་ན་ཡག་པོ་ཡོད་ས་རེད། གོམས་འདྲིས་འདྲ་པོ་ཞིག་ར། སྒོམ་ཟེར་དུས་ག་ལ་སྒོམ་རྒྱག་ཡོད་པ་དེ་བྱས། ཡིན་ནའི་ད་འདི་ཁྱད་མཚར་རེད་དོ། ཤེས། འོ་འདི་བྱས་ན་ཡག་པོ་འདུག་ར། ད་ཁ་སང་ངས་ལུས་ཀྱི་དྲན་པ་ཉེར་བཞག་ཟེར་འགྲོ་ཚར་རོ། ད་དེ་རིང་ཚོར་བ་ལ་ཡ། ཚོར་བ་དྲན་པ་ཉེར་བཞག་ཟེར་ནི་འདི་ག་འདྲས་རེད་ཟེར་ཡ་དྲི་བ་ཡོད་ན་ཡར་གསུངས་ཤོག་ག་རེ་རེད། དྲན་པ་ཉེར་བཞག་ཟེར་ནི་འདི་ག་རེ་རེད་ཟེར་ཡ་དྲི་བ་བཏང་མེད་ན། ཁྱེད་རང་དང་པོ་དེ་ང་ཚོ་འདི་ད་ལྟ་ལུས་དྲན་པ་ཉེར་བཞག་འདྲ་བོ་ནང་ལ་དཔེར་ན་གསུམ་པ་གཅིག་པོ་དེ་ཞིག་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་མི་རྟག་པ་ལ་འདུག་གསལ་བཤད་ཞིག་བྱས་ན་ཨ་ནི་འདི་གོ་བདེ་ཡོད་ར། སྐྱེ་བ་དང་རྒ་བ་དང་འཆི་བ་ཅིག་ཏུ་བྱས་ཨ་ནི། ག་རེ་ལུས་ལ་ཟེར་གི་བས་ལུས་དྲན་པ་ཉེར་བཞག་ད་ལུས་མི་རྟག་པ་དེ། གོམས་ཡ་དེ་འདི་སྐྱེ་རྒ་ན་འཆི་དེ་ཚོ་དེ་འདྲའི་སླ་བོ་ཅིག་ཡིན་སོང་གསལ་བཤད་རྒྱག་ཐུབ་ར། རེད་རེད་རེད། ཨ་ནི་ཚོར་བ་ལ་ཡ་གི་དེ་དེ་གི་རེ་རེ་གཉིས་གཉིས་ཀྱི་གསལ་བཤད་རྒྱག་ཐུབ་རེད། ལུས་ལ་ཡིན་ན་ལུས་མི་རྟག་པ་དང་། ཨ་ནི་མི་རྟག་པ་ཡིན་པ་དེ་སྐྱེ་རྒ་ན་འཆི་སྡུག་བསྔལ་དང་ཨ་ནི་རང་བཞིན་གྱི་ལུས་ལ་བརྟེན་ནས་སྡུག་བསྔལ་དེ་ཚོ་བྱེད་ར་ཨ་ནི་ག་ལ་ནི་ང་ཚོ་ད་ལྟ། ཨ་ལས་ད་དང་དེ་ལུས་ལ་བྱས་པས་ན་ལུས་མི་རྟག་པ་རེད་ཟེར་ཆོག་ར། ལུས་མི་རྟག་པ་རེད་ཟེར་ཞེས་ལུས་མི་རྟག་པ་ཡིན་པའི་རྒྱུ་མཚན་རེད་བ། རྒྱུ་མཚན་ཞུ་ཡ་རེད་བ། ལུས་དེ་གཙང་མ་མ་རེད། ལུས་ནང་ལ་མི་གཙང་བའི་རྫས་36་ཚང་ཡོད་རེད། དེ་འདི་ལ་ལོ་ར། ད་འདི་ག་རེ་ལབ་ན་ང་ཚོ་མིག་ནས་མིག་ཆུ་དང་ད་དེ་ཚོ་མང་པོ་ཞིག་འགྲེལ་བཤད་རྒྱག་གི་ར། འདི་ནང་བཞིན་ཚོར་བ་ལ་ཡང་དེ་འདྲའི་གི་རེ་རེ་ནས་ཞིབ་ཕྲ་འདྲ་བོ་འགྲེལ་བཤད་རྒྱག་ཐུབ། ད་ཚོར་བ་ཟེར་དུས་ང་རེད་རེད། ད་ཚོར་བ་ཟེར་ཅི་ད་ང་ཚོ་མི་རྟག་པ་རེད་ཟེར་ཡ་དེ། ད་ཚོར་བ་མི་རྟག་པ་རེད་ལབ་དུས་ག་ལ་ཚོར་བ་ཟེར་དུས་ཟག་བཅས་དཔེར་ན་ང་རང་ཚོ་དཔེ་ལ་བཞག་པས་ན་ང་རང་ཚོ་ཅིག་གི་ལུས་འཁྱག་པའི་སྐབས་རེད་བ། ལུས་ཚ་བའི་སྐབས། ལུས་ལྟོགས་པའི་སྐབས། ལུས་ད་ཅིག་ཁ་སྐོམ་པའི་སྐབས་རེད་བ། ཁ་སྐོམ་པའི་སྐབས་ཀྱི་གཅིག་བྱས། ལྟོགས་པའི་སྐབས་གཅིག་བྱས། འཁྱག་པའི་སྐབས་གཅིག་བྱས། ཚ་བའི་སྐབས་གཅིག་བྱས་རེད་བ། ད་དེ་འདྲའི་སྐབས་ལ་ང་ཚོ་གྲོད་ཁོག་ལྟོགས་པའི་སྐབས་ལ་བཞག་པས་ན་གྲོད་ཁོག་ལྟོགས་པའི་སྡུག་བསྔལ་བརྗོད་ན། ད་དེ་གྲོད་ཁོག་དེ་ལྟོགས་པའི་སྐབས་སུ་ལ་ཟས་བསྟེན་པ་ཡིན་ན། ཟས་བསྟེན་པ་ཡིན་ན། ཟས་བསྟེན་པ་ལ་བརྟེན་ནས་སྔར་གྱི་ བཀྲེས་པའི་སྡུག་བསྔལ་བསལ་ཙམ་ཅིག་གིས་བདེ་བ་ཐོབ་ཀྱི་ཡོད་རེད་བ། བཀྲེས་པའི་སྡུག་བསྔལ་བསལ་ཙམ་གྱི་བདེ་བ། ད་བཀྲེས་པའི་སྡུག་བསྔལ་བསལ་ཙམ་གྱི་བདེ་བ་དེ་བདེ་བ་རེད་པས་ཟེར་ན་རེད་བ། སྔར་གྲོད་ཁོག་ལྟོགས་བསྡད་ཡོད་རེད། བཀྲེས་པའི་སྡུག་བསྔལ་ཅིག་ཡོད་རེད། རེད་བ། བཀྲེས་པའི་སྡུག་བསྔལ་ཡོད་བསྡད་པ་དེ་ཟས་དེ་ལ་བརྟེན་ནས་བཀྲེས་པའི་སྡུག་བསྔལ་བསལ་ཙམ་ཅིག་ལ་བདེ་བ་ཟེར་མིང་བཏགས་ཡོད་རེད་བ། ལུས་ཀྱི་བདེ་བ་བཏགས་ཡོད་རེད་བ། ད་དེ་འདྲ་བའི་ཚོར་བ་དེ་བདེ་བ་རང་མཚན་པ་ཅིག་རེད་པས་ཟེར་ན་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བའི་ཟས་དེ་སྔར་གྱི་སྡུག་བསྔལ་བསལ་ཙམ་གྱི་བདེ་བ་དེ་གཏན་དུ་གནས་ཐུབ་ཀྱི་རེད་ཟེར་ན་གནས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་དེའི་རྗེས་ལ་ཟས་བསྟེན་པས་ན། ཟས་གཅིག་དཔེར་ན། གྲོད་ཁོག་ཞེ་པོ་ལྟོགས་བསྡད་པའི་སྐབས་ལ་ཁ་ལག་གཅིག་ཟ། ཁ་ལག་ཟ་ནས་སྔར་གྱི་སྡུག་བསྔལ། བཀྲེས་པའི་སྡུག་བསྔལ་བསལ་ཙམ་གྱི་བདེ་བ་ཐོབ། ད་དེ་འདྲ་བའི་བདེ་བ་དེ་འགྱུར་བ་མི་འགྱུར་བདེ་བ་ཅིག་དང་གཏན་གྱི་བདེ་བ་རང་མཚན་པ་ཅིག་ཡིན་ན་ཟས་གཅིག་ཟ་དང་། གཉིས་ཟ། གསུམ་ཟ། བདེ་བ་འཕེལ་དགོས་ཀྱི་ཡོད་རེད། འཕེལ་གྱི་མ་རེད་བ། གྲོད་ཁོག་ན་བ། གྲོད་ཁོག་བཤལ་བ། རེད་བ། དེའི་ཁ་ཐུག་དེ་རང་གྲོད་ཁོག་ཁ་ལག་ནི་ཟ་ཐུབ་ཀྱི་མ་རེད་བ། གྲོད་ཁོག་ནི་ཟ་ཐུབ་ཀྱི་མི་འདུག་བ། ང་རྒྱགས་སོང་། ང་ཟ་ཐུབ་ཀྱི་མི་འདུག་ཟེར་ནས་འགག་འགྲོ་གི་འདུག་བ། ད་འགག་འགྲོ་ཡ་བདེ་བ་སྔར་ཡ་གི་བཀྲེས་པའི་སྡུག་བསྔལ་བསལ་ཙམ་གྱི་བདེ་བ་དེ་འགག་སོང་བ། བཀྲེས་པའི་སྡུག་བསྔལ་བསལ་ཙམ་གྱི་བདེ་བ་དེ་མྱོང་ཡོད་རེད། ཞེ་པོ་ཅིག་གྲོད་ཁོག་ལྟོགས་བསྡད་པའི་སྐབས་དེ་ལ་ཟས་ཅིག་བསྟེན་ཡོང་དུས་ག་ལ་སྔར་གྱི་དཔེ་དེ་བཀྲེས་པའི་སྡུག་བསྔལ་བསལ་ཙམ། བཀྲེས་པའི་སྡུག་བསྔལ་དེ་བསལ་ནས་བདེ་བ་ཅིག་ཐོབ་ཡོད་རེད། ད་དེ་བདེ་བ་རང་མཚན་པ་ཞིག་བཞག་པས་ན་ད་དེ་འདྲ་ཡོང་གི་ཡོད་རེད། དེ་ག་ཚད་བཏོན་ནས་ཟས་དེ་ག་ཚད་བསྟེན་པས་ན་བདེ་བ་འཕེལ་བ་ཅིག་དགོས་ཀྱི་ཡོད་རེད། དེ་འཕེལ་གྱི་མི་འདུག་ཨ། ད་སྐོམ་པ་དེ་ནང་བཞིན་རེད་བ། ཁ་སྐོམ་པའི་སྐབས་ལ་ཆུ་ཕོར་པ་གང་བཏུང་མེད་ན་སྐོམ་པའི་སྡུག་བསྔལ་སེལ་གྱི་ཡོད་རེད། གཉིས་གསུམ་བཏུང་པས་ན་བཏུང་ཐུབ་ཀྱི་མ་རེད་བ། བཏུང་མ་ཐུབ་པའི་སྐབས་ལ་སྔར་གྱི་བདེ་བ་དེ་འགག་འགྲོ་གི་འདུག་བ། བསྟེན་པས་ན། དེ་ནང་བཞིན་བྱས་ང་ཚོ་ཚ་བའི་གི་སྡུག་བསྔལ་སེལ་བའི་སྐབས་དེ་ལ་ཚ་བའི་གི་སྡུག་བསྔལ་ཞེ་པོ་ཅིག་མྱོང་བའི་སྐབས་ལ་གནམ་གཤིས་གྲང་མོ་ཞིག་ལ་ཕར་ཕྱིན། ཚ་བའི་སྡུག་བསྔལ་སེལ་ཙམ་ཡོང་བ་ཡང་གང་ཚ་བསྟེན་པས་ན་འཁྱག་གི་འདུག་བ། འཁྱག་ནས་ཡང་ཚ་བ་ལ་འགྲོ་ཁེལ་གི་འདུག་དུག་ལོག་ཚ་པོ་གོན་ཡ་རེད་བ། ཚ་བའི་གི་གནས་ལ་འགྲོ་དགོས་ཡ་ཞིག་ཡོང་གི་འདུག་དེ་བྱས་ཙང་ད་ང་ཚོ་ལུས་ལ་བརྟེན་པའི་ཚོར་བ་དེ་ཚོ་གང་ག་འདི་འདྲ་རེད། ལུས་ལ་བརྟེན་པའི་ཚོར་བ་བདེ་བ་དེ་ཚོ་གང་ག་ལོ། གནས་སྐབས་གནས་སྐབས་ཀྱི་འཕྲལ་གྱི་རྐྱེན་སེལ་ཙམ་ཅིག་ལ་བདེ་བ་མིང་བཏགས་པ་མ་གཏོགས་དཔེ་དེ་བདེ་བ་འགྱུར་བ་མེད་རྒྱུ་བདེ་བ་དེ་ཆགས་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ན་ང་ཚོ་ཡིད་ལ་བདེ་བ། ཡིད་བདེ་བ། ཡིད་ཀྱི་བདེ་བ་སོ་སོར་འདོད་པའི་ཡུལ་ཅིག་འཕྲད་པས་ན་བདེ་བ་སྐྱིད། སེམས་ནང་ལ་ཞི་བདེ་སླེབས་ཀྱི་རེད་བ། ད་ཞི་བདེ་སླེབས་སའི་ཡུལ་དེ་གཅིག་ཡུན་རིང་དུ་བསྟེན་པས་ན། དེ་ལ་ཡིད་སུན་སླེབས་ཡ། མ་དགའ་བ་ཆགས་འགྲོ་ཡ་དེ་འདྲ་ཡོད་ར། འོ་ད་ང་ཉོབ་སོང་ཟེར་ཡ་ཅིག་སེམས་ནང་ལ་ཉོབ་སྣང་སླེབས་ཡ་ཅིག་འདུག་བ། ཉོབ་སྣང་སླེབས་ཡ་དེ་སྔར་གྱི་མ་འཕྲད་པའི་སྐབས་སུ་འཕྲད་རོགས་བྱས་ན་བསམ་པའི་གི་འདོད་པ་ཡོད་པའི་སྐབས་སུ་དེ་ནས་ཡུལ་དེ་འཕྲད་ཡོང་དུས་བདེ་བ་ཞིག་ཐོབ་ཀྱི་འདུག་བ། བདེ་བ་ཞིག་ཐོབ། སོ་སོ་འདོད་པ་ཡོད་པ་ཅིག་རག་ཡོང་དུས་ག་ལ་སེམས་ནང་ཞི་བདེ་ཅིག་སླེབས་ཡོང་གི་འདུག་བ། ཞི་བདེ་སླེབས་པའི་ཞི་བདེ་བདེ་བ་དེ་བདེ་བ་རེད་ཅེས་ཡིན་ན་ཡང་འགྱུར་བ་མེད་རྒྱུ་བདེ་བ་རེད་ཡོང་མ་ཁོ་ག་ཚོད་བསྟེན་པས་ན་ག་ཚོད་ཕར་བསྟེན་པས་ན་བདེ་བ་དེ་འགག་འགྲོ་གི་ཡོད་རེད། བྱས་ཙང་། ཡིད་ཚོར་གྱི་བདེ་བ་དང་ལུས་ཚོར་གྱི་བདེ་བ་ག་རེ་ཡིན་ན་ཡང་། ཁོ་རྐྱེན་གྱིས་འཕྲད་ཡོང་དུས་འགག་འགྲོ་ཡ་ཅིག་མི་འདོད་པའི་ཆ་ཅིག་འཕྲད་ཡོང་དུས་འགག་འགྲོ་ཡ་ཅིག་བྱས་ཙང་ད་དེ་བདེ་བ་དེ་ཡང་དག་པ་ཆགས་ཀྱི་ཡོད་མ་རེད། ད་བདེ་བ་དེ་ཡང་དག་པ་དེ་ག་རེ་ཟེར་ན་ང་ཚོའི་སེམས་རྒྱུད་ལ་ཡོད་བསྡད་ཡག་གི་ཉོན་མོངས་དུག་གསུམ་ཟད་སོང་ན། ཉོན་མོངས་དུག་གསུམ་སེལ་བའི་ཟད་བྱ་ཐར་པ་འདྲ་བོ་ཞིག་ཐོབ་སོང་ན་དེ་ནས་ཞི་བདེ་རེད། བདེ་བ། དུས་ནམ་ཡང་བདེ་བ་རེད། བདེ་བ་རང་མཚན་པ་ཟེར་དེ་རེད་ད། ཚོར་བ་བདེ་བ། ང་ཚོ་ཚོར་བ་བདེ་བ་དེ་མང་ཆེ་བ་ཅིག་ལུས་ཚོར་ལ་བརྟེན་པའི་བདེ་བ། མང་ཆེ་ཟེར་མིན་ལུས་ཚོར་ལ་བརྟེན་པའི་བདེ་བ་དང་སེམས་ཡིད་ལ་བརྟེན་པའི་བདེ་བ་གཉིས་ཡོད་རེད། ད་བདེ་བ་གཉིས་པོ་དེ་སོ་སོ་མཐུན་པའི་རྐྱེན་འཕྲད་ཡོང་དུས་བདེ་བ་སྐྱིད། མི་མཐུན་པའི་རྐྱེན་འཕྲད་ཡོང་དུས་བདེ་བ་འགག་འགྲོ་གི་ཡོད་རེད། རེད་བ། དེ་འདྲ་དེ་ད་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་རང་བཞིན་རེད་ཟེར་དེ་རེད། སྡུག་བསྔལ་བའི་རང་བཞིན་རེད་ལབ་དུས་ག་ལ་ཁོ་པའི་དེ་བདེ་བ་འགྱུར་བ་མེད་རྒྱུ་ནམ་གནས་གནས་ཐུབ་ཡག་གི་བདེ་བ་ཅིག་མ་རེད་ད། ད་དེ་སྡུག་བསྔལ་རང་བཞིན་པ་དེ་འདྲ་རེད། རེད་བ། སྡུག་བསྔལ་རང་བཞིན་ཡིན་པ། ག་རེ་ཟེར་བ་ད། གཅིག་ང་ཚོ་གི་ད་ག་རེ་ཟེར་སྒོ་ལྔའི་ཤེས་པ་ལ་མར་སྦྱར་ནས་བྱས་ན་ང་རང་དཔེར་ན་ང་རང་ཚོ་མིག་ཤེས་འཁོར་གྱི་ཚོར་བ་བདེ་བ། རྣ་ཤེས་འཁོར་གྱི་ཚོར་བ་བདེ་བ། ལྕེ་ཤེས་འཁོར་གྱི་ཚོར་བ་བདེ་བ། ལུས་ཤེས་འཁོར་གྱི་ཚོར་བ་བདེ་བ། ཡོང་གི་རེད་བ། ལྕེ་ཤེས་འཁོར་གྱི་ཚོར་བ་བདེ་བ། ད་དེ་ཚོ་གང་ག་ལོ་གཅིག་ཡུལ་བཟང་པོ་ཅིག་འཕྲད་པའི་སྐབས་ལ་བདེ་བ་ཅིག་སླེབས་བསྡད་པ་ཅིག་ད་དེ་འདྲ་བའི་བདེ་བ་དེ་ཚོ་གང་ག་ལོ་གཅིག་གི་མི་མཐུན་པའི་རྐྱེན་གྱིས་འཕྲད་དུས་འགག་འགྲོ་ཡ་ཅིག་ད་དེ་ལ་དེ་འདྲ་བའི་བདེ་བ་དེ་ཚོ་བདེ་བ་དེ་ཡང་དག་པའི་བདེ་བ་ཅིག་མ་རེད། རང་མཚན་པ་མ་རེད་ཟེར་དེ་རེད། བྱས་ཙང་ད་རང་མཚན་པ་དེ་ད་ལྟ་ཞུས་པ་ནང་བཞིན་བྱས་ནས་མྱ་ངན་ལས་འདས་པ་ནི་ཞི་བ། མྱ་ངན་ལས་འདས་པ་ནི་ཞི་བ་ཟེར་དུས། ད་མྱ་ངན་ལབ་དུས་ཉོན་མོངས་བྱས། ད་ཉོན་མོངས་ཀྱི་དབང་གིས་ལས་བསགས། དེ་ནི་ང་ཚོ་སྡུག་བསྔལ་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ཁ་སང་ཞུས་པ་ནང་བཞིན་བྱས་ནས། སྡུག་བསྔལ་གྱི་རྒྱུ་རྩ་བ་འདྲ་བོ་དེ་ཉོན་མོངས་རེད་བ། ད་ཉོན་མོངས་ལ་བརྟེན་ནས་ལས་བསགས་ཡོང་གི་རེད་བ། ལས་དཀར་ནག་ལས་བསགས་ཡོང་དུས་ད་ང་ཚོ་ལ་སྡུག་བསྔལ་ལ་ཐོབ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་རྩ་བ་ཉོན་མོངས་དེ་གཞི་བཅོམ་སོང་ན། དེ་ནི་སྡུག་བསྔལ་ལ་སྐྱེ་ཡ་ཡོད་མ་རེད། ད་བདེ་བ་རང་མཚན་པ་དེ་ཐར་པ་ཐོབ་པའི་བདེ་བ་དེ་རེད། དེ་མ་གཏོགས་ང་ཚོ་དབང་ཤེས་ལུས་ལ་བརྟེན་པའི་ཚོར་བ་བདེ་བ་ཡིན་ནའི་འདྲ། ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་ཡིན་ནའི་ག་རེ་ཡིན་ནའི་ཁོ་རྐྱེན་གཅིག་འཕྲད་ཡོང་དུས་འགག་འགྲོ་གི་རེད། དང་པོ་ཞེ་པོ་ཅིག་བདེ་བ་ཐོབ། དེ་བཞིན་དུ་དང་པོ་འདི་དྲན་པ་ཉེར་བཞག་བཞི་ཡོད་རེད། ལུས། རེད་རེད། སེམས་ཟེར། ཚོར་བ་ཟེར། རེད་རེད། ཆོས་ཟེར། ཚོར་བ་དང་སེམས་གཉིས་ནི་གཅིག་ཟུར་ཁང་ཚོར་བ་ཟེར་མང་ཆེ་སེམས་ལ་འབྲེལ་ནས་མི་འདུག་ཟེར། རེད་རེད། དེ་རེད། ཡིན་ཟེར། འདི་ནི་གཅིག་ཡང་ཟུར་དུ་དབྱེ་མི་ཐུབ་མང་ཟེར། རེད་རེད། གཙོ་བོ་ང་ཚོ་སེམས་མེད་ན་ཚོར་བ་ཡོང་ཤེས་ཀྱི་མ་རེད་རོ། ཚོར་བ་ཡོང་སྟངས་དེ་རིམ་པ་འདྲ་པོ་ཤོད་པས་ན། ང་ཚོ་དབང་ཤེས་འཁོར་གྱི་ཚོར་བ་ལ་སྦྱར་བས་ན། ད་ལུས་ཤེས་ཀྱི་ཚོར་བ་བདེ་བ་སྦྱར་བས་ན་རེད་བ། ལུས་ཀྱི་དབང་པོ། ལུས་ཀྱི་དབང་པོ་བྱས། དེ་ནས་ལུས་ཀྱི་དབང་པོ་དེ་ལ་འཕྲད་ཡག་གི། ད་ང་ཚོ་བདེ་བ་ཡོང་ཡག་གི་མཐུན་རྐྱེན་བཟང་པོ། དཔེར་ན་རེག་བྱ་ཡིན་ན་རེག་བྱ་འཇམ་པོ། དབྱིབས་ཡིན་ན་དབྱིབས་བཟང་པོ། ཁ་དོག་ནི་ཁ་དོག་བཟང་པོ། དེ་འདྲས་ཀྱི་ལུས་ལ་དམིགས་རྐྱེན་འདྲ་བོ་དེ་བྱས། དེ་ནས་ལུས་ཀྱི་དབང་པོ་བྱས། དེ་ནས་ལུས་ཀྱི་ཤེས་པ་བྱས། དེ་ལ་བརྟེན་ནས་ཡུལ་དབང་རྣམ་ཤེས་གསུམ། ཡུལ་དབང་རྣམ་ཤེས་གསུམ་འདུས་ནས། དེ་ནས་སེམས་བྱུང་རིག་པ་ཟེར་གྱི་ཡོད་རེད། རིག་པ། ང་ཚོ་ཀུན་འགྲོ་ལྔ་ཡོད་རེད་བ། སེམས་བྱུང་ཀུན་འགྲོ་ལྔ་ཡོད་རེད་བ། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ཟེར་འདུག་བ། ད་ཚོར་བ་ཟེར་ཡ་དེ་མྱོང་བའི་བློ་དེ་བྱས། ཚོར་བ་ཡོང་བ་ལ་ཚོར་བའི་རྟེན་དེ་རིག་པ་ཟེར་གྱི་ཡོད། སེམས་བྱུང་རིག་པ། སེམས་བྱུང་རིག་པ། སེམས་བྱུང་རིག་པ་དེ་ཉིད་ཀྱིས་དེ་ནས་ཡུལ་དབང་རྣམ་ཤེས་གསུམ་ཟེར་ཡུལ་ཡག་པོ་ཅིག་བྱས་རེད་བ། དཔེར་ན་ང་ཚོ་ལུས་ལ་སྦྱར་བས་ན་ལུས་ཚོར་འཁོར་གྱི་ལུས་ཤེས་འཁོར་གྱི་ཚོར་བ་བདེ་བ་སྦྱར་བས་ན་ལུས་ལ་ཅིག་གི་ཚོར་བ་བདེ་བ་ཡོང་ཡག་གི་ཡུལ་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དཔེར་ན་རེག་བྱ་སྦྱར་བས་ན་གོན་ཡག་ལ་སྦྱར་བས་ན་རེག་བྱ་ལ་སྦྱར་བས་ན་རེག་བྱ་འཇམ་པོ། རེག་བྱ་འཇམ་པོ་དེ་སུ་ལ་འཕྲད་ཀྱི་རེད་ལབ་ན་ལུས་དབང་ལ། ལུས་ཀྱི་དབང་པོ། དེ་ནས་ལུས་ཀྱི་དབང་པོ་འཕྲད་དུས་དེ་ལ་དེ་ནས་ལུས་ཤེས་ཀྱིས་མྱོང་གི་ཡོད་རེད། ལུས་ཤེས་ཀྱི་རེག་བྱ། ལུས་ཀྱི་ཤེས་པའི་རེག་བྱ། དེ་ཡོང་བ་ལ་བདག་རྐྱེན་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་དམིགས་རྐྱེན་རེག་བྱ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་ཉིད་གཉིས་དེ་གསུམ་འདུས་པ་ལ་བརྟེན་ནས་དེ་ནས་ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་ཡུལ་བཟང་པོ་ལོངས་སྤྱད་མཁན་དེ་ལ་སེམས་བྱུང་རིག་པ། དེ་ནས་སེམས་བྱུང་རིག་པ་གིས་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་ལོངས་སྤྱད་ཡོང་དུས་ག་ལ་དེ་ལ་བརྟེན་ནས་དེ་ཚོར་བ་བདེ་བ་ཚོར་བ་སླེབས་ཀྱི་ཡོད། ཚོར་བ་མྱོང་བའི་ཚོར་བ། ལུས་ཤེས་འཁོར་གྱི་མྱོང་བའི་ཚོར་བ་ཅིག་སླེབས་ཀྱི་འདུག་ད་དེ་དང་པོ་རིམ་པ་འདྲ་པོ་འགྲོ་སྟངས་བྱས་ན་དང་པོ་སེམས་འགྲོ་དགོས། རྣམ་ཤེས་འགྲོ་དགོས་འདུག་རྣམ་ཤེས་ཀྱི་ཡུལ་ཡིད་དུ་འོང་བ་ཅིག་མཐོང་། ཡུལ་དབང་རྣམ་ཤེས་གསུམ་འདུས་ནས། དེ་ནས་ཡུལ་ལ་ལོངས་སྤྱོད་པའི་སེམས་བྱུང་རིག་པ་དེའི་དབང་གིས་དེ་ལ་བརྟེན་ནས་དེ་ནས་ཚོར་བ་མྱོང་ཡས་ཅིག་རིམ་པ་འདྲ་བོ་དེ་འདྲ་རེད་ཤག་དང་པོ་དམིགས་རྐྱེན་བྱས། དེ་ནས་བདག་རྐྱེན་བྱས། དེ་ནས་རྣམ་ཤེས་བྱས། དེ་ནས་རིག་པ་བྱས། དེ་ནས་ཚོར་བ། ཡུལ་ལབ་དུས་ཧ་གོ་ར། ད་དམིགས་རྐྱེན་ལབ་དུས་ག་ལ་དཔེར་ན་ང་ཚོ་ལུས་ཤེས་ལ་སྦྱར་བས་ན་ལུས་ཀྱི་ཤེས་པ་དེ་ལ་ག་རེ་ཡོང་། ད་ཚོར་བ་བདེ་བ་མྱོང་ཡག་གི་རེག་བྱ་དེ་འཇམ་པོ་དང་ཡང་པོ་དང་དེ་ཚོ་མ་རེད། ང་ཚོ་ལུས་ཤེས་ལ་ལུས་ཤེས་ཀྱི་ཚོར་བ་བདེ་བ་མྱོང་བ་ལ་ལུས་ཤེས་ཀྱི་རེག་བྱ་དེ་ལ་འཇམ་པོ་ཡག་པོ་ཞིག་དགོས་ཀྱི་ཡོད་རེད། འཇམ་པོ་བྱས། ཡང་པོ་བྱས། རེད་བ། དེ་འདྲས་ཀྱི་ལུས་ལ་འཕྲད་ཡོང་དུས་ལུས་ཀྱི་དབང་པོ་ལ་འཕྲད། ལུས་ཀྱི་དབང་པོ་ལ་འཕྲད། དེ་ནས་ལུས་ཀྱི་ཤེས་པས་རྟོགས། དེ་ནས་དེའི་རྗེས་ལ་དེ་ནས་དེ་ཡག་པོ་ཡིན་པ་དང་རེག་བྱ་འཇམ་པོ་ཡིན་པ་དང་དེ་འདྲས་ཀྱི་ཡག་པོ་ཡིན་པ་དེ་ཕར་དབྱེ་བ་ཕྱེ་མཁན་འདྲ་བོ་བེད་སྤྱོད་བྱེད་མཁན་དེ་རིག་པ་ཟེར་ཡ་ཅིག་རེད། དེ་ནས་རིག་པས་བེད་སྤྱོད་བྱས་ཡོང་དུས་དེ་ནས་ལུས་ཀྱི་ཚོར་བ་བདེ་བ་ཅིག་མྱོང་ཡག་ཡག་པོ་ཡིན་ན་ཡག་པོ་བེད་སྤྱོད་ཡག་པོ་ལོངས་སྤྱད་ཡོད་ན་ཚོར་བ་བདེ་བ་མྱོང་ཡག་སྡུག་ཅག་ལོངས་སྤྱད་ཡོད་ན་ཚོར་བ་སྡུག་བསྔལ་མྱོང་ཡག་བཏང་སྙོམས་ལོངས་སྤྱད་ཡོད་ན་ཚོར་བ་བདེ་བ་དང་སྡུག་བསྔལ་གང་ཡང་མ་ཡིན་པའི་བཏང་སྙོམས་ཀྱི་ཚོར་བ་མྱོང་ཡག་ཨོ་དེ་འདྲ་བྱས་ན། ཡུལ་དབང་ཡུལ། ཡུལ་བྱས་དབང་པོ། དེ་ནས་ཤེས་པ། ཡུལ་དབང་རྣམ་ཤེས་གསུམ་ཟེར་དུས་ཡུལ་ཟེར་དུས་དམིགས་རྐྱེན་འདྲ་བོ་དེ་རིག་ཡག་དེ། དཔེར་ན་ལུས་ཤེས་བྱས་པ་ན་རེག་བྱ་འདྲ་བོ་དེ་བྱས། དེ་ནས་དེ་ལུས་ཀྱི་དབང་པོ་ཟེར་ཡོད་ར། ལུས་ཀྱི་དབང་པོ་ལ་འཕྲད་དགོས་ར་རེག་བྱ་དེ། ལུས་ཀྱི་དབང་པོ་ལ་འཕྲད་ནས་དེ་ནས་དེ་ལུས་ཀྱི་ཤེས་པས་ཀྱིས་མྱོང་གི་ཡོད་རེད། ལུས་ཀྱི་ཤེས་པས་ཀྱིས་མྱོང་ནས་དེའི་རྗེས་སུ་སེམས་བྱུང་ རིག་པ་ཟེར་ཡ་དེ་འོ་ཡག་པོ་འདུག་ཡག་པོ་མི་འདུག་ཟེར་བེད་སྤྱོད་བྱེད་མཁན་གྱི་རིག་པ་ཅིག་ཡོད་རེད། དེ་ཡག་པོ་ཡིན་པ་བེད་སྤྱོད་བྱས་སོང་ན་ལོངས་སྤྱད་སོང་ན་དེ་ནི་ཚོར་བའི་གི་བདེ་བ་མྱོང་ཡ་ཅིག་རིག་པ་གི་སེམས་བྱུང་རིག་པ་གི་ཡུལ་ཡིད་དུ་འོང་བ་ཅིག་ལོངས་སྤྱད་པས་ན། དེ་བརྟེན་བྱས་ནས་དེ་ནི་ཚོར་བ་བདེ་བ་མྱོང་ཡ་ཅིག་རིག་པ་དེ་ཉིད་ཀྱིས་ཡུལ་ཡིད་དུ་མི་འོང་བ་ཅིག་ལོངས་སྤྱད་པས་ན་བེད་སྤྱོད་བྱས་པས་ན་དེའི་འཁོར་དུ་བྱུང་བའི་ད་དེའི་འཁོར་དུ་དེའི་བརྟེན་བྱས་ནས་སྐྱེས་པའི་གི་འབྲས་བུ་ཚོར་བ་དེ་སྡུག་བསྔལ་མྱོང་ཡ་ཅིག་མཁྱེན་སོང་། དེ་འདྲ་ཡིན་དུས་ད་ད་ལྟ་ཁྱེད་རང་གིས་དྲི་བ་ཞུས་པ་བཞིན་དང་པོ་ང་ཚོ་དྲན་པ་ཉེར་བཞག་བཞིའི་ནང་ལོགས་ལ་སེམས་དྲན་པ་ཉེར་བཞག་ཟེར་གྱི་ཡོད་རེད། ད་སེམས་ཟེར་དུས་གཙོ་བོ་རྣམ་ཤེས་དེ་རེད། རྣམ་ཤེས་མ་རེད། རེད་སེམས། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ལབ་དུས་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་ཕུང་པོ་ལྔར་སྦྱར་ར་རྣམ་ཤེས་ཀྱི་ཕུང་པོ། གསུམ་པ་དེ་རྣམ་ཤེས་ཀྱི་ཕུང་པོ་དྲན་པ། ད་རྣམ་ཤེས་ཀྱི་ཕུང་པོ་རེད། རྣམ་ཤེས་ཕུང་པོ་ཟེར་དུས་ག་ལ་སྒོ་ལྔའི་ཤེས་པ་ལྔ་དང་ཡིད་ཀྱི་ཤེས་པ་རྣམ་ཤེས་དྲུག་དེ་མི་རྟག་པའི་རང་བཞིན་ཡིན་པ་སྒོམ་ཡ། རེད་བ། ད་ང་ཚོ་དྲན་པ་ཉེར་བཞག་བཞི་བགོ་བཤའ་བརྒྱབ་པ་ཡིན་ན་ལུས་དེ་སྡུག་བསྔལ་བའི་རང་ལུས་དེ་མི་གཙང་བའི་རང་བཞིན་སྒོམ་ཡ། ཚོར་བ་དེ་སྡུག་བསྔལ་རང་བཞིན་སྒོམ་པ། སེམས་དེ་མི་རྟག་པའི་རང་བཞིན་སྒོམ་པ། དེ་ལས་གཞན་པའི་གི་ད་འདུས་བྱས་འདུས་བྱས་ཀྱི་ཆོས་བདག་མེད་པའི་རང་བཞིན་སྒོམ་པ། ཡིན་ན་ཡང་ད་བཞི་ཀ་ལོ་ལ་སྟོང་པ་བདག་མེད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་སྦྱར་ནས་སྒོམ་ཡ་ཡོད་རེད། ཚོར་བ་ལ་སྦྱར་ནས་མི་རྟག་པ་སྒོམ་པ་ཡོད་རེད། སྡུག་བསྔལ་སྒོམ་པ་ཡོད་རེད། སྟོང་པ་སྒོམ་པ་ཡོད་རེད། བདག་མེད་སྒོམ་པ་ཡོད་རེད། ཡིད་དང་རྣམ་ཤེས་གཉིས་ག་འདྲ་ཟེར་ལུས་དབང་། ཡུལ་དབང་རྣམ་ཤེས་གསུམ། ཡུལ་དབང་པོ། ཡུལ་ལབ་དུས་ག་ལ་དཔེར་ན། ཡུལ་ལབ་དུས་ག་ལ་དམིགས་རྐྱེན་འདྲ་བོ་ཅིག་དཔེར་ན་མིག་གི་ཤེས་པ་ལ་སྦྱར་བས་ན་མིག་གི་ཤེས་པ་གི་ཡུལ་དེ་ག་རེ་ཟེར་ན་གཟུགས། གཟུགས་ཅིག་དགོས་ཀྱི་རེད་ད། མིག་ཤེས་མཐོང་ཡག་གི་གཟུགས་ཅིག་དགོས་ཀྱི་རེད། དེ་ཡུལ་བྱས། དེ་ནས་མིག་དབང་ཟེར་དུས་ནང་ལོགས་ལ་མིག་ཤེས་སྐྱེ་ཡག་གི་བདག་རྐྱེན་མིག་དབང་བྱས། དེ་ལ་བརྟེན་ནས་དེ་ནས་མིག་ཤེས་སྐྱེ་གི་ཡོད་རེད། རྐྱེན་གཉིས་འགྲོ་དགོས་རེད། དམིགས་རྐྱེན་བདག་རྐྱེན་གཉིས་འགྲོ་དགོས་རེད། དམིགས་རྐྱེན་བདག་རྐྱེན་གཉིས་མ་ཤེས་ན་མིག་ཤེས་སྐྱེ་ཡ་ཡོད་མ་རེད། མིག་ཤེས་དེ་འབྲས་བུ་རེད་བ། རྒྱུ་གཉིས། ཡུལ་དབང་རྣམ་ཤེས་ཟེར་དུས་ག་ལ་ཡུལ། དམིགས་རྐྱེན། བདག་རྐྱེན། དབང་པོ། དེ་ལ་བརྟེན་ནས་སྐྱེ་བའི་ཤེས་པ། རིམ་པ། ཡུལ་དབང་རྣམ་ཤེས་གསུམ་འདུས། བྱས་ཙང་ང་ཚོ་རྐྱེན་གསུམ་བཤད་ཀྱི་འདུག་དམིགས་རྐྱེན་བདག་རྐྱེན་དེ་མ་བདག་རྐྱེན། རེད་བ། དམིགས་རྐྱེན་རྒྱུ་རྐྱེན་ག་ས་དམིགས་རྐྱེན་བདག་རྐྱེན་དེ་མ་བདག་རྐྱེན། རྣམ་ཤེས་སྐྱེ་བ་ལ་རྐྱེན་གསུམ་དགོས་ཀྱི་རེད། མིག་ཤེས་ནས་ཡིད་ཤེས་བར་སྐྱེ་བ་ལ་རྐྱེན་གསུམ། རྐྱེན་གསུམ་དེ་ཞོག་ལབ་ན། དམིགས་རྐྱེན་བྱས། བདག་རྐྱེན་བྱས། དེ་མ་ཐག་རྐྱེན། དེ་མ་ཐག་རྐྱེན་ལབ་དུས་རྣམ་ཤེས་རིགས་འདྲ་སྔ་མ་དང་རྣམ་ཤེས་གསལ་རིག་གི་གསལ་རིག་རྣམ་ཤེས་དེ་གསལ་རིག་ངོ་བོ་སྐྱེ་བ་བྱེད་མཁན་གྱི་ཤེས་པ་ཅིག་ལ་དེ་མ་ཐག་རྐྱེན། དཔེར་ན་ང་ཚོ་མིག་ཤེས་ལ་སྦྱར་ན་རེད་བ། མིག་ཤེས་ཀྱི་ཡུལ་གཟུགས་ཀྱི་སྐྱེ་མཆེད། དབྱིབས་དང་ཁ་དོག་རེད་བ། དེ་ནས་བདག་རྐྱེན་མིག་དབང་། རེད་བ། དེ་ནས་མིག་ཤེས་དེ་གསལ་རིག་གི་ངོ་བོ་སྐྱེ་བ་བྱེད་མཁན་དེ་མིག་ཤེས་ཀྱི་རིགས་འདྲ་སྔ་མ་ད་དེ་མ་ཐག་རྐྱེན་ཤེས་པ་སྔ་མ། ཤེས་པ་སྔ་མ་མིག་ཤེས་ཀྱི་ཤེས་པ་རིགས་འདྲ་སྔ་མ་ཅིག་མ་ཤར་བས་ན། མིག་ཤེས་ལ་རིགས་འདྲ་སྔ་མ་ཅིག་མེད་པས་ན། རེད་བ། མིག་ཤེས་མཐོང་ཡག་གི་ཡུལ་དབྱིབས་དང་ཁ་དོག་མཐོང་མཁན་གྱི་མིག་ཤེས་དེ་ལ་རིགས་འདྲ་སྔ་མ་ཅིག་མེད་པས་ན་ད་ལྟའི་མིག་ཤེས་དེ་ཉིད་ཀྱིས་དེ་ཡུལ་གསལ་བའི་གསལ་རིག་གི་ངོ་བོ་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་མ་ཐག་རྐྱེན་ཟེར་ཅིག་དགོས་ཀྱི་ཡོད་རེད། རྣམ་ཤེས་ལ་དེ་མ་ཐག་རྐྱེན། རྣམ་ཤེས་སྐད་ཅིག་སྔ་མ་རིགས་འདྲ་སྔ་མ་ཅིག་འོ་ད་དེ་རྐྱེན་གསུམ་ཚང་ནས་དེ་ནས་རྣམ་ཤེས་དེ་གི་ཡུལ་རྟོགས་ཐུབ་ཀྱི་ཡོད་རེད། བདག་རྐྱེན། དེ་མ་ཐག་རྐྱེན་ཟེར་ཡ་དེ་ད་ལྟ་ང་ཚོ་མིག་ཤེས་འདུག་མིག་ཤེས་དེ་ཡུལ་གསལ་བར་བྱེད་ཡ་གསལ་རིག་གི་མིག་ཤེས་རིགས་འདྲ་སྔ་མ་ཅིག་རིགས་འདྲ་སྔ་མ། རྣམ་ཤེས་དེ་དང་འབྲེལ་བའི་རིགས་འདྲ་སྔ་མ་ཞིག་བཞག་པ་རེད། རིགས་འདྲ་སྔ་མ་དེ་ཡོད་པ་ཡིན་ཙང་ད་ལྟའི་རྣམ་ཤེས་དེ་གི་ཡུལ་གསལ་རིག་ངོ་བོ་སྐྱེ་ཐུབ་ཀྱི་ཡོད་རེད། ད་དེ་རེད། དེ་རེད་དེ་མ་རེད་ཟེར་ཡ་དེ་དེའི་གཞུག་གུ་ལ་སེམས་བྱུང་ལས་ཡོང་གི་རེད། འདུ་ཤེས་ཟེར་ཡ་ཅིག་རེད་བ། སེམས་བྱུང་འདུ་ཤེས། འདུ་ཤེས་ལབ་དུས་ག་ལ་ཡུལ་དེ་དང་དེ་སྤུ་རིས་ཅིག་ཡིན། དབྱེ་བ་ཕྱེ་མཁན་དེ་མ་རེད་དེ་རེད། དེ་ཡུལ་དེ་རེད། ཡུལ་ག་རེ་ཟེར་བ་ད་ཡུལ་དེ་དང་དེ་དབྱེ་བ་ཕྱེ་མཁན་དེ། དབྱེ་བ་ཕྱེ་མཁན་དེ་ལ་འདུ་ཤེས། ད་ རྣམ་ཤེས་དེ་ཉིད་ཀྱིས་ཡུལ་མཐོང་བ་དང་ལྷན་ཅིག་ཏུ་ཟེར་བ་རེད། དུས་མཉམ་དུ་ཟེར་བ་རེད། དེ་རྗེས་ལ་དེ་ནས་འདུ་ཤེས་ལེན་དགོས་རེད། ཚོར་བ་དེ། ཚོར་བ་སྔོན་ལ་ཡང་རེག་པ་ལེན་དགོས་རེད། རེག་པ་དེ་ཚོར་བའི་རྟེན་རེད། འདུ་ཤེས་ཀྱི་རྗེས་ལ། འདུ་ཤེས་རྗེས་ལ་ཟེར་དུས་ད་ཕལ་ཆེར་ད་དེ་གཉིས་གོ་རིམ་ཨ་ཡོད་མ་ཡོད། གོ་རིམ་ཨ་ཡོད་མ་ཡོད། ད་ད་ལྟ་དེ་ཡུལ་དབང་རྣམ་ཤེས་སུ་བསྡུས་ནས་ཡུལ་ལ་ལོངས་སྤྱོད་མཁན་དེ་རེག་པ་རང་རེད། རེག་པའི་རྗེས་ལ་ཚོར་བ་སླེབས་ཀྱི་འདུག་ད་ཚོར་བ་དང་ག་ས་འདུ་ཤེས་དང་རེག་པ་གཉིས་པོ་དེ་སྔ་ཕྱི། སྔ་ཕྱི་ག་རེ་བཞག་དགོས་ན་དེ་གཉིས་ཧ་གོ་མ་སོང་། ད་ཚོར་བའི་རྟེན་དེ་རེག་པ་རེད། རེག་པ་གི་བེད་སྤྱོད་བྱེད་མཁན་དེ་བྱས། ད་འདུ་ཤེས་ཟེར་མཁན་དེ་སེམས་བྱུང་། ཡུལ་འདི་དང་དེ་བྱ་བ་བྱེད་མཁན། སྤུ་རིས་བྱེད་མཁན། སྤུ་རིས་བྱེད་ཟེར་དུས་དེ་མ་རེད་དེ་རེད་ཟེར་བྱེད། དབྱེ་བ་བྱེད་མཁན་དེ་ལ་སེམས་བྱུང་འདུ་ཤེས་བྱེད། ད་མིག་ཤེས་གོ་ཤེས་སེམས་བྱུང་འདུ་ཤེས་ཅིག་ཡོང་གི་རེད། ཕལ་ཆེར་འདུ་ཤེས་ཀྱི་སྔོན་ལ་སླེབས་ཡོད་ས་རེད། རེག་པའི་སྔོན་ལ། རེག་པའི་སྔོན་ལ་ཁྱབ་པ་ཆེ། ཁྱབ་པ་ཆེ་ནས་དེ་ནས་དེའི་རྗེས་ལ་སེམས་བྱུང་རེག་པ་དེ་ཡུལ་ཡག་པོ་དང་ཡག་དང་མ་ཡག་ལུང་བེད་སྤྱོད་བྱས། དེ་ནས་ཚོར་བ་སླེབས་ཡ་བྱས། དགེ་བཤེས་ལགས་དང་ང་ཚོ་ཕྱི་ལོགས་ཅིག་ཡིད་ལ་རྟོག་ཚད་ཚང་མ་ལས་བསགས་ཡ་ཞིག་དང་ང་ཚོ་རྒྱུད་དེ་དབང་པོ་བརྒྱུད་འགྲོ་བ་མིག་གཅིག་མཐོང་། མིག་གི་དབང་པོ་བརྒྱུད་ལམ་སང་ཡིད་ལ་མང་པོ་ཞིག་རེད་རེད། དེ་འཆར་འོང་བ། དེ་འཆར་ཚད་ཀྱི་ལས་བསགས་པ་ལ་མ་གང་ཟེར་ན་ང་ཚོ་གི་ལས་སྤྱི་བཏང་མང་པོ་ཞིག་བསགས་པ་ལ་ཟེར། ཡིད་ཀྱི་ལས་མང་པོ་བསགས་པ་ལ་ཟེར་ཞིག་ལ། གཅིག་མང་པོ་ཅིག་ཕྱི་ལོགས་ནས་ཡང་དབང་ཤེས་བརྒྱུད་ནས་ཡང་གནས་ངན་རུ་ཞིག་བྱེད་པ་དེ་ཚོ་སེམས་ལ་འོང་འདི་གི་ཡང་འདི་ཐོག་ལ་འཇུ་ནས་ཡང་ལས། བྱས་ཙང་ད་ང་ཚོ་ལས་བསགས་ཟེར་དུས་ཡིད་ཀྱི་ལས། ཡིད་ཀྱི་ལས་དང་ད་ཅིག་གི་ག་ལ་བར་ད་དབང་ཤེས་ཀྱི་ལས་བསགས་ཟེར་དུས་ག་ལ་ད་དབང་ཤེས་ཀྱི་ལས་བསགས་ཟེར་དུས་ད་ཡིད་ཀྱི་ལས་བསགས་སྟངས་དེ་རེད་བ། གཙོ་བོ་ང་ཚོ་གི་སྒོ་ལྔའི་ཤེས་པ་གི་དཔེར་ན་མིག་ཤེས་ཀྱི་མིག་ཤེས་ལ་སྦྱར་བས་ན་མིག་ཤེས་ཀྱི་ཡུལ་ཡིད་དུ་འོང་བ་ཞིག་མཐོང་། རེད་བ། ཡིད་དུ་འོང་བ་མཐོང་ནས་དེ་རྗེས་ལ་ཡིད་ཤེས་ཀྱིས། དེ་ལ་ཚུལ་མིན་ཡིད་བྱེད་སྒྲོ་བཏགས་ཆགས་པ་སྐྱེ། ཆགས་པ་སྐྱེ་ཡོད་རོ། ཆགས་པ་སྐྱེ་ཡིན་དུས་ཡིད་ཀྱི། ད་ཅིག་ག་ལོ། དེ་ག་ལོ་ས། ཡིད་ཀྱི་ཉོན་མོངས་སྐྱེ་གི་འདུག་ད་ཡིད་ཀྱི་ལས་བསགས་ཡོང་གི་འདུག་དེ་དང་དུས་མཉམ་དུ་ཡིད་ཀྱི་ཉོན་མོངས་ག་ས་ཆགས་པ་སྐྱེ་ཡིན་དུས་ཉོན་མོངས་སྐྱེ་གི་ཡོད་རེད། ཉོན་མོངས་སྐྱེ་བའི་དབང་གིས་དེའི་རྗེས་ལ་དེ་ནས་དེ་དང་དུས་མཉམ་དུ་ད། མི་དགེ་བའི་ལས་བསགས་ཡ་ཅིག་ཡིད་ཀྱི་ལས། མི་དགེ་བའི་ལས། ཡང་སོ་སོ་སེམས་ད་འདུག་ཅིག་ད་ནང་ཉེར་བཞག་ཟིན་ན་སེམས་འདུག་ད་རྣམ་རྟོག་མང་པོ་ཞིག་འཕྲོ་ལ་ཡོད། རྣམ་རྟོག་འཕྲོ་ཚད་ཚང་མ་ལས་བསགས་འོང་། རྣམ་རྟོག་འཕྲོ་ས་ཟེར་དུས་ད། ངས་འདི་བསམ་དགོས་ངས་འདི་བསམ་དགོས་བསམ་ཡ་དེ་གལ་ཡོང་བ། རེད་རེད། ཁོ་ཁ་ཤས་དེ་ནས་རྣམ་རྟོག་མང་པོ་འཕྲོ་ཡོད། འདི་རྣམ་རྟོག་འཕྲོ་ཚད་ཚང་མ། རྣམ་རྟོག་བྱུང་ས་ཟེར་ན་ད་ཕ་གི་ཅིག་མཐོང་ཚར་བའི་རྗེས་ལ་ཡིད་ལ་རྣམ་རྟོག་མང་པོ་ཤར་ཡོང་གི་འདུག་ད་འདི་ལ་དབང་ཤེས་འབྲེལ་བ་ཡོང་གི་རེད། སོ་སོ་སེམས་འདུག་ད། ཨ་ལས་འོ་དབང་ཤེས་དང་འབྲེལ་བ་མེད་དེ་ཡིད་རྣམ་རྟོག་ད་དཔེར་ན་ཡིད་ཀྱི་རྣམ་རྟོག་ཤར་ཡོང་དུས། ཡིད་ཀྱི་རྣམ་རྟོག་ཤར་ཡོང་དུས་ད་རྣམ་རྟོག་ཟེར་ད་ཕལ་ཆེར་ཉོན་མོངས་ལས་རང་བསགས་ཡོད་ས་མ་རེད། རེད་བ། ལས་བསགས་ཟེར་དུས་ག་ལ་ཉོན་མོངས་དང་འབྲེལ་ནས་བསགས་དགོས་འདུག་ཉོན་མོངས་དང་འབྲེལ་ནས། ཉོན་མོངས་ཅིག་དེ་ཆགས་སྡང་གི་བློ་སྐྱེས་ནས་དེ་ནས་ལས་བསགས་བཞག་དགོས་ཟེར་མ་གཏོགས་རྣམ་རྟོག་ལབ་དུས་ག་ལ་སེམས་ནང་འདྲ་མ་འདྲ་དྲན་བསྡད་ཡ་ཡོད་རེད་བ། རེད་བ། མིག་བཙུམ་བཙུམ་འདྲ་མ་འདྲ་འདྲ་བོ་ཅིག་བྱེད་དགོས་གཉིས་བྱེད་དགོས་བསམ་པ་ཅིག་འདུག་བ། དེ་ཚོ་གང་སེམས་ཀྱི་རྣམ་རྟོག་རེད་བ། དེ་ཚོ་གི་ཡིད་ཀྱི་ལས་བསགས་ཟེར་དགོས་ཀྱི་མ་རེད། ཡིད་ཀྱི་ལས་བསགས་པ་ལ་ཕལ་ཆེར་ཆགས་སྡང་སྔོན་དུ་སོང་བ་ཅིག་དགོས་ཀྱི་རེད་ཡིད་ལ། ཡིད་ཀྱི་ཉོན་མོངས་ཅིག་ལས་བསགས་ཟེར་དུས་རྒྱུ་ཉོན་མོངས་ཅིག་དགོས་ཀྱི་འདུག་ཡིན་དུས་ག་ལ་ཉོན་མོངས་སྔོན་ལ་སྐྱེས་པའི་ཐོག་ནས་དེ་ནི་མེད་པར་བཟོ་དགོས། ངས་གཅིག་བྱེད་དགོས། རེད་བ། ཁོང་ཁྲོ་ཟ་ངས་མེད་པར་བཟོ་དགོས། རེད་བ། ཆགས་པ་སྐྱེས་ངས་རགས་པ་བྱེད་དགོས། བསམ་པ་ཟ་ཡིན་དུས་ཕལ་ཆེར་ལས་བསགས་ཡོང་གི་རེད་ཡིད་ཀྱི་ལས། ཆགས་པ་དེ་དང་ཞེ་སྡང་དེ་ཡིད་ཀྱི་ལས་ཟེར་གྱི་མ་རེད་བ། ཁོ་ཉོན་མོངས་རེད་བ། དེའི་རྒྱུ་བྱས་ནས་དེ་ནི་ངས་བཟོ་དགོས་མེད་གཅིག་བྱེད་དགོས་གཉིས་བྱེད་དགོས་བསམ་པ་དེ་ཕལ་ཆེར་ཡིད་ཀྱི་ལས་ངན་པ་བསགས་ཡོང་གི་རེད། ཡང་གཉིད་ཀྱི་སྐབས་སུ་གཉིད་ལམ་ཡང་གཅིག་རྟོག་པ་མང་པོ་ཤར་ལ་དེ་ཚོ་གཉིད་ལམ། འོ་ད་དེ་ལ་རྣམ་རྟོག་ཡིད་ཀྱི་ལས་བསགས་ཀྱི་ཡོད་མ་རེད། ཁོ་གཉིད་སད་དེ་ཁོ་བདེན་པ་ཡོད་མ་རེད། དམིགས་བསལ་རང་རེད་ད། གཉིད་ཁུག་ལ་ཅིག་གི་ག་ལ་བ་སྲོག་བཅད་ཡ་སོགས་རེད་དང་དེ་འདྲ་ཡོང་གི་འདུག་གཉིད་ལམ་བཏང་གི་འདུག་འདི་ཚོ་ཁོ་ཡོད་མ་རེད། དེ་ལ་ནི་སྒོ་ལྔའི་ཤེས་པ་གིས་ང་ཚོ་ལ་ད་སྒོ་ལྔའི་ཤེས་པ་ལ་བརྟེན་ནས་སྡིག་པ་བསགས་པ་རེད། སྒོ་ལྔའི་ཤེས་པ། ནི་ད་མིག་གིས་ཡུལ་འདྲ་མི་འདྲ་མཐོང་བ་ལ་བརྟེན་ནས་ཨ་ནི་སོང་ང་ཚོ་གི་སྡིག་པ་དེ་འདྲ་བསགས་པ་རེད། འདོད་ཆགས་དང་ཞེ་སྡང་། འདོད་ཆགས་དམིགས་བསལ་གྱི་འདོད་ཆགས་དང་དེ་ཚོ་ཡུལ་ལ་བརྟེན་ནས་ཆགས་ཀྱི་ཡོད་ར། རེད་རེད། གལ་སྲིད་མིག་ཁོ་རང་མེད་པ་ཡིན་ན། ཨ་ནི་ཡུལ་ལ་བརྟེན་པའི་གི་ད་སྡིག་པ་རིགས་དེ་ཚོ་ཚང་མ་མེད་པ་ཆགས་མ། ད་མིག་མེད་པ་ཡིན་ན་ད་མཐོང་ཡ་ཡོད་མ་རེད། ཨ་ནི་ད་ མཐོང་ཡ་མེད་པ་ཡིན་དུས་དེ་ལ་བརྟེན་ནས་ད་ཆགས་པ་དེ་ད་བྱེད་ཀྱི། ད་ཡིན་ནས་སྡིག་པའི་ལས་ཟེར་དུས་གཙོ་བོ་ང་ཚོ་སྡིག་པའི་ལས་བསགས་ཡ་གཙོ་བོ་དེ་ཡིད་རེད་བ། ཡིད་ཀྱི། ང་ཚོའི་མིག་གིས་གཅིག་མཐོང་ར་ནི་ཡིད་ལ་དྲན་གྱི་ཡོད་རེད་བ། ཡིད་ལ་ལྟ་ར་དྲན། ཡིན་ཙང་ང་ཚོ་མིག་གིས་མང་པོ་ཞིག་མཐོང་གི་ཡོད་ར། དེ་ལ་བརྟེན་ནས་ང་ཚོ་གི་ད་འདོད་ཆགས་དང་དེ་སྐྱེ་བ་རང་བཞིན་གྱིས། ད་དེ་ཚོ་ཡོང་བ་ཆགས་ཡིན་ལ་ནི་གལ་ཏེ་མིག་ཁོ་རང་མེད་པ་ཡིན་ན་ནི་འདི་འགྲིག་གི་རེད། མིག་ཁོ་རང་མེད་པ་ཡིན་ན་དེའི་ཚོད་ཀྱིས་ད་ཅིག་གི་ཆགས་སྡང་སྐྱེ་ཡ་དགའ་རབ་ཉུང་འགྲོ་གི་རེད་བ། ཆགས་སྡང་སྐྱེ་ཡ་ཉུང་ཡུལ་ད་གི་ཆགས་སྡང་སྐྱེ་ཡ་གི་རྐྱེན་དེ་ཉུང་ཞིག་འགྲོ་གི་རེད་བ། གང་ཡིན་ཟེར་ན་ང་ཚོ་མངོན་པ་མཛོད་ནང་གསུངས་རེད། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར། བྱས་ཙང་ད་ཡུལ་ཉེ་པོ་བྱེད་ས་ཡོད་མ་རེད། མཐོང་ཡ་ཡོད་མ་རེད། ད་རྗེས་ཕལ་ཆེར་ད་དེ་ཡིད་ཀྱི་རྣམ་རྟོག་གི་ཆ་ནས་ད་ཆགས་སྡང་གི་ཆ་ནས་ད་ཡིད་ཀྱི་ལས་ངན་པ་བསགས་ཀྱི་རེད་མ་གཏོགས་སྒོ་ལྔའི་ཤེས་པའི་བརྒྱུད་ནས་ད་སྒོ་ལྔའི་མིག་གི་ཤེས་པའི་བརྒྱུད་ནས་དེ་ལས་བསགས་ཡ་དེ་མི་འདུག་བ། ད་ང་ཚོ་སྒོ་ལྔའི་ཤེས་པ་དེ་ཐང་པོ་ཡོད་པའི་ཐང་ཐང་ཡོད་དེ་ཉིད་ཀྱི་མི་དེ་ཚོ་ད་མིག་གིས་མཐོང་གི་ཡོད་རེད། རེད་བ། མིག་གིས་མཐོང་རྣ་བས་གོ། རེད་བ། དེ་འདྲས་བྱས་པའི་དབང་གིས་ཆགས་སྡང་བློ་མང་པོ་འདྲེན་བྱས་ནས་ཡིད་ཀྱི་ལས་ངན་པ་མང་པོ་བསགས་ཡ་ཅིག་ཡོང་གི་འདུག་ད་དེ་མེད་ན་དེའི་ཤུགས་ཀྱིས་དེ་མེད་པས་ན་ཉོན་མོངས་བསགས་ཡ་གི་ཆ་ག་རེ་ཟེར་རྒྱུད་ལ་ཉོན་མོངས་སྐྱེ་ཡ་གི་རྐྱེན་དེ་ཉུང་ཕྱིན་པ་རེད། རེད་མ་གཏོགས་ཡིད་ཀྱི་ལས་ད་ག་ད་ང་ཚོ་རྣམ་རྟོག་ཡིད་ཀྱི་ལས་ད་སྒོ་ལྔའི་ཤེས་པ་མ་ཐོབ་པས་ནས་ཁོ་ཡིད་ཁོ་རང་བསམ་བློ་བཏང་ཕྱོགས་ཀྱི་སྡིག་པ་མང་པོ་བསགས་ཀྱི་འདུག་ང་ཚོ་ནང་གི་དོན་དག་མི་ལ་སློབ་གསོ་རྒྱག་དུས་ཙམ་ལ་སྐྱིད་པོ་ཞིག་བསྡད་ཨ་ཟེར་རོ། སྐྱིད་པོ་ཞིག་བསྡད་ཨ་ལབ་རོ། དེ་ཡི་ཚོར་བ་བདེ་བ་ཅིག་བསྡད་འདོད་ཆེད་དུ་ད་ལབ་འོ་ར། རེད། ད་དེ་འདྲས་ཀྱི་ང་ཚོ་གི་སྐྱིད་པོ་ཞིག་བསྡད་སྟངས་དེ་ཨ་ནི་སྡུག་བསྔལ་དང་འབྲེལ་བ་ཞིག་ར། ང་ཚོ་ད་ལྟ་ནང་གི་སྐྱིད་པོ་ཞིག་བསྡད་སྟངས་ཞིག་ར། དེ་སྡུག་བསྔལ་དང་འབྲེལ་བ་ཡིན་ནོ། སྐྱིད་པོ་ཞིག་བསྡད་ཟེར་ག་རེ། ང་ཚོའི་མི་ག་ལ་སློབ་གསོ་དེ་ནི་སྐྱིད་པོ་ཞིག་བསྡད་ཨ་ཟེར་ལབ་འོ་ར། སྐྱིད་པོ་ཞིག་ལབ་ན་དེ་ལོ་ཡག་པོ་གོ་ན་བྱས་ཙང་བྱས་ཙང་། ད་འདི་སྐྱིད་པོ་དེ་ང་ཚོ་བསླབ་བྱ་རྒྱག་ནོར་རེད་ལ་ག་འདྲ་རེད་བཞག་པ། ནོར་ད་ཆགས་ཀྱི་ཡོད་མ་རེད། ང་ཚོ་གང་ག་ལོ་ད་སྐྱིད་པོ་ཟེར་དུས་ཧ་ལམ་མ་སོང་ན་ཟ་ཡ་ཡག་པོ་ཞིག་དང་གོན་ཡ་ཡག་པོ་ཞིག་དང་བསྡད་ས་ཡག་པོ་ཞིག་དང་གྲོགས་པོ་ཡག་པོ་ཞིག་དང་འགྲོ་ས་ཡག་པོ་ཞིག་ན་སྐྱིད་པོ་རེད་བསམ་གྱི་ཡོད་རེད། དེ་སྐྱིད་པོ་རང་རེད་བསམ་གྱི་ཡོད་རེད། བྱས་ཙང་དེ་སྐྱིད་པོ་མ་རེད། རེད་བ། དེའི་བདེ་བ་དེ་བདེ་བ་ཡང་དག་པ་མ་རེད་ད། དེ་ཐ་ན་ང་ཚོ་ཚོར་བ་བདེ་བ་དེ་བདེ་བ་ཚོར་བ་བདེ་བ་ག་རེ་ཟེར་བ་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་རང་བཞིན་པ་སྒོམ་ཡ་དེ་ཚོར་བ་དྲན་པ་ཉེར་བཞག་དེ་རེད་བ། བསླབ་བྱ་ད་འགྲིག་གི་ཡོད་རེད། བྱས་ཡིན་ནའི་དེ་སྐྱིད་པོ་རེད་ཡོད་མ་རེད། དོན་གྱི་སྐྱིད་པོ་ཆགས་ཀྱི་ཡོད་མ་རེད། དོན་གྱི་སྐྱིད་པའི་གི་རང་བཞིན་ཅིག་ཆགས་ཀྱི་ཡོད་མ་རེད། ད་བདེ་བའི་རང་བཞིན་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ནའི་བསླབ་བྱ་ད་ཡང་དག་པ་ཆགས་བསྡད་ཡོད་རེད། སྐྱིད་པོ་ཅིག་བསྡད་ཨ་ཟེར་རོ། ཞེས་དང་མི་རྟག་སྡུག་བསྔལ་སྟོང་དང་ནི་ཟེར་གྱི་ར། རེད། སྟོང་། རེད་རེད། ང་ཚོ་ཅིག་ལས་དང་པོ་བ་དེ་གཞུང་ཆེན་གྱི་ལྟ་མ་དེ་ལྟ་སྟོང་པ་སྒོམ་དགོས་ཟེར་ནས་འདུག་ད་ཅིག་ཀུན་རྫོབ་ཚང་མ་དེ་ཅིག་སྟོང་ཟེར་ཟེར་ན་དེ་འདྲ་བྱས་ན་སེམས་སྟོང་པ་ཡ། འོ་ཡ། སྟོང་པ་དང་ནི་སེམས་ཚོར་བ་མེད་རྒྱུ་རེད་ཅིག་བདེ་སྡུག་གི་ཚོར་བ་མེད་རྒྱུ་རེད་ཅིག་ཆགས་འདུག་དེ་འདྲ་ཡང་། ད་ད་ལྟ་སྟོང་པ་ལབ་དུས་ག་ལ་མི་རྟག་པ་ཟེར་དུས་འགྱུར་བ་འགྲོ་ཡ་དེ་རེད་ཟེར་བ། ད་ད་ལྟ་ཟག་བཅས་ཀྱི་ཚོར་བ་བདེ་བར་སྦྱར་བས་ན། མི་རྟག་པ་དེ་འགྱུར་བ་འགྲོ་བའི་རང་བཞིན་རེད་ཟེར་ཅིག་མི་རྟག་པ་དེ་ངོ་སྤྲོད་བྱས་པས་ན་འགྱུར་བ་འགྲོ་གི་ཡོད་རེད། གཏན་དུ་བསྡད་ཀྱི་མ་རེད་ཟེར་ཅིག་བྱས་རེད་བ། སྡུག་བསྔལ་གྱི་རང་བཞིན་རེད་ལབ་དུས་ག་ལ་དེ་གཏན་དུ་གནས་ཀྱི་མ་རེད་ཟེར་ཅིག་རེད་བ། གཏན་དུ་གནས་ཀྱི་མ་རེད། ཁོ་འགྱུར་བ་འགྲོ་བའི་རང་བཞིན་ཡིན་ཙང་ཁོ་འགྱུར་བ་འགྲོ་ནས་བདེ་བ་དེ་འགག་ནས་སྡུག་བསྔལ་ཐོབ་པ་བྱེད་ཀྱི་གདའ། སྡུག་བསྔལ་རང་བཞིན་རེད་གསུངས་རེད་བ། ད་སྟོང་པ་ཟེར་ཡི་འདུག་སྟོང་པ་ལབ་དུས་ག་ལ་དེ་འདྲ་བའི་སོ་སོ་ལ་ཟག་བཅས་ཀྱི་ཚོར་བ་བདེ་བ་ཡོང་ཡ་དེ་བྱེད་པ་པོ་མི་བྱེད་པ་པོ་ཕྱི་ལོགས་ནས་མི་གཅིག་གིས་བཟོས་བཞག་པ་ཅིག་མ་རེད་ད། རང་རང་གི་ལས་ཀྱི་སྟོབས་ཀྱིས་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་སྐྱེས་པ་ཅིག་ཡིན་དུས་བྱེད་པ་པོ་སྟོང་པ་རེད་ལབ་དུས། དཔེར་ན་འཇིག་རྟེན་བྱེད་པ་པོ། འཇིག་རྟེན་བཀོད་པ་པོ། རེད་བ། ད་ཕྱི་རོལ་པ་ལབ་ཀྱི་ཡོད་རེད། འགའ་ཤས་འཇིག་རྟེན་འདི་བཀོད་པ་པོ་ཅིག་ཡོད་རེད། དཀོན་མཆོག་བཀོད་བཞག་པ་རེད་ཟེར་གྱི་ཡོད་རེད། ད་ང་ཚོ་གི་དཀོན་མཆོག་བཀོད་པ་མ་ཡིན། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར་ཏེ་འཇིག་རྟེན་ཚོ་གང་ག་ལས་ལ་བརྟེན་ནས་སྐྱེས་པ་རེད་ཟེར་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡང་ལས་ཀྱི་སྟོབས་ཀྱིས་གྲུབ་པ་རེད། འདི་ཡིན་དུས་བྱེད་པ་པོ་སྟོང་པ་རེད། བྱེད་པ་པོ་ཡོད་མ་རེད། སྟོང་པ་ལབ་དུས། བྱེད་པ་པོ་གིས་སྟོང་པ་རེད། བྱེད་པ་པོ་ཅིག་ཡོད་མ་རེད། སོ་སོ་རང་གི་ ལས་ཀྱི་སྟོབས་ཀྱིས་གྲུབ་བསྡད་པ་ཅིག་རེད། སྟོང་པ་ཟེར་དུས་བྱེད་པ་པོ་སྟོང་པ། ཁྱེད་ཚོས་བྱེད་པ་པོ་ཅིག་ཡོད་མ་རེད་ཟེར། ད་གང་ལྟར་ཕྱི་ལོགས་ནས་ཅིག་བཟོ་མཁན་འདྲ་པོ་ཅིག་ཡོད་མ་རེད། རང་རང་གི་སོ་སོ་སོ་གི་ལས་ཀྱི་སྟོབས་ཀྱིས་གྲུབ་བསྡད་པ་ཅིག་རེད། བྱེད་པ་པོ་ཅིག་བསྐོས་བཞག་པ་ཡིན་ན་ཀུན་ལ་སྙོམས་པ་ཅིག་དགོས་ཀྱི་རེད། ཚོར་བ་བདེ་བ་ཡིན་ན་མི་ཀུན་ལ་སྙོམས་པ་ཅིག་དགོས་ཀྱི་རེད་མི་འདུག་ཨ། རང་རང་གི་གང་ཟག་བྱེ་བྲག་པ་སོ་སོ་སོ་གི་བདེ་བ་མི་འདྲ་མི་འདྲ་མི་འདྲ་ཡོང་གི་འདུག་མི་འདྲ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན་རང་རང་གི་ལས་ཀྱི་སྟོབས་ཀྱིས་གྲུབ་བསྡད་པ་ཅིག་རྒྱུ་རྐྱེན་གྱི་སྟོབས་ཀྱིས་གྲུབ་བསྡད་པ་ཅིག་རེད། དེ་ཡིན་དུས་སྟོང་པ་ལབ་དུས་བྱེད་པ་པོ་སྟོང་པ། རྒྱུ་རྐྱེན་གྱི་སྟོབས་ཀྱིས་སྐྱེས་པ། དེ་བདག་མེད་ཟེར་བའི་ད་སོ་བདག་ཟེར་ནས་ཡོད་མ་རེད་ཟེར། བདག་མེད་ཟེར་དུས་རང་བཞིན་གྱིས་ཡོད་མ་རེད་ཟེར། བདག་ཟེར་རང་བཞིན་ལ་སྦྱར། རང་བཞིན་གྱིས་ཡོད་མ་ལབ་དུས་ག་ལ་རྒྱུ་དང་རྐྱེན་གང་ཡང་མ་ལྟོས་པ་ཁོ་བདེ་བ་ཅིག་ཐོབ་ཡོད་མ་རེད། བདག་མེད་པ་རེད་ལབ་དུས། རྒྱུ་དང་རྐྱེན་གང་ཡང་མེད་པ་ཞིག་ང་ཚོ་ལ་བདེ་བ་དེ་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་ཐོབ་པ་རེད་ཟེར་དེ་མ་རེད། དེ་ཡོད་པ་ཡིན་ན་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་དུས་ནམ་ཡང་ཉམས་པ་མེད་པ་ཅིག་དགོས་ཀྱི་ཡོད་རེད། ཡང་ན་ནི་རྩ་བ་ཉིད་ནས་འགྱུར་བ་མི་འགྲོ་མཁན་དགོས་ཀྱི་ཡོད་རེད། ཡང་ན་ནི་སྐྱེ་ཡ་མེད་པ་ཅིག་དགོས་ཀྱི་ཡོད་རེད། བདག་མེད་བདག་མེད་ཟེར་དུས་རང་བཞིན་གྱིས་མེད། བདག་ཟེར་དུས་རང་བཞིན་ལ་གྲུབ་རང་བཞིན་གྲུབ་པ་ལ་སྦྱར། བདག་ཟེར་དུས་རང་བཞིན་གྲུབ་པ་ལ་སྦྱར། རང་བཞིན་ཟེར་དུས་ག་ལ་རྒྱུ་དང་རྐྱེན་གང་ཡང་མ་ལྟོས་པ། རྒྱུ་རྐྱེན་ལ་མ་ལྟོས་པ། ཅིག་གྲུབ་པ་ཅིག་ལ་རང་བཞིན་གྱིས་གྲུབ་པ། དེ་ཡོད་མ་རེད། བྱས་ཙང་ང་ཚོ་དཔེར་ན་ལུས་ཀྱི་བདེ་བ་དེ་ང་ཚོ་ངས་ད་ལྟ་ཞུས་ཡིན་པ། དཔེར་ན་གྲོད་ཁོག་ལྟོགས་པའི་བདེ་བ་ཅིག་ཡོད་རེད་བ། ག་སོ་གྲོད་ཁོག་ལྟོགས་པའི་སྡུག་བསྔལ་ཅིག་ཡོད་རེད་བ། དེ་སེལ་ཡག་དེ་ནི་གྲོད་ཁོག་རྒྱགས་པའི་བདེ་བ་དེ་སེལ་གྱི་འདུག་བ། ད་གྲོད་ཁོག་རྒྱགས་པའི་བདེ་བ་དེ་ག་རེ་ཟེར་ན་ཟས་ཟ་ནས་གྲོད་ཁོག་རྒྱགས་ཀྱི་རེད་བ། རེད་བ། ཟས་དེ་ལོངས་སྤྱད་ནས་གྲོད་ཁོག་རྒྱགས་ཀྱི་འདུག་བ། ད་ཟས་ལོངས་སྤྱད་ནས་གྲོད་ཁོག་རྒྱགས་པའི་བདེ་བ་དེ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་སོང་བ། རྒྱུ་ཟས་དེ་རེད་བ། རྐྱེན་དེ་མི་ཁོ་རང་རེད་བ། ཁོ་རང་གིས་ལོངས་སྤྱད་ཀྱི་འདུག་བ། ཁ་ལག་བཟོ་གི་ཡོད་རེད་བ། རྐྱེན་བྱེད་མཁན་དེ་གང་ཟག་རང་ཉིད་རེད་བ། རྒྱུ་དེ་ག་རེ་རེད་ཟེར་ན་ཟས་དེ་རེད་བ། བྱས་ཙང་ཟས་དང་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་གྲུབ་པ་ཡིན་ཙང་དེ་འདྲ་བའི་བདེ་བ་དེ་བདག་མེད་རེད། རང་བཞིན་གྱིས་ཡོད་མ་རེད། ད་ང་རང་ཚོ་སེམས་ནང་ལོགས་ལ་དཔེར་ན་ཅིག་གི་ད་ལྟ་དེ་ག་རེ་ཟེར། བཀྲེས་པའི་སྡུག་བསྔལ་སེལ་ཙམ་གྱི་བདེ་བ་དེ་རྒྱུ་དང་རྐྱེན་ལ་ལྟོས་མེད་ཀྱི་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད་ང་ཚོ་ལ། སྣང་བ་ནང་བཞིན་སེམས་ནང་ལ་ཞེན་གྱི་ཡོད་རེད། རྒྱུ་ཡི་སྟོབས་ཀྱིས་སྐྱེས་པ་ཡི་ངའི་བདེ་བ་དེ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་བྱུང་བ་ཡིན་བསམ་པའི་བློ་དེ་ཤར་ཐུབ་མ་རེད། ད་དེ་ཤར་ཐུབ་པ་ཅིག་སྒོམ་དགོས་རེད། དེ་རྟེན་འབྱུང་གི་བསམ་བློ་བཏང་ནས་ད་བདག་མེད་པ་སྒོམ་ཡག་དེ་འདྲ་བྱས་པས་ན་ད་ཉི་མ་རྟག་པར་མི་རྟག་པ་སྒོམ། བདག་མེད་པ་སྡུག་བསྔལ་བ་སྒོམ། སྟོང་པ་སྒོམ། བདག་མེད་པ་སྒོམ་པས་ན་དེ་ནས་ཀྱི་དེ་རང་གི་ཚོར་བ་བདེ་བ་ལ་ཡང་སྲེད་པའི་སྲེད་པ་དེ་འགག་འགྲོ་གི་ཡོད་རེད། དེ་འདྲའི་འགག་པས་ན་དེའི་ཚོད་ཀྱིས་སོ་སོ་ཞི་བདེ། རེད་བ། ང་ཚོ་ནམ་རྒྱུན་ད་ག་ལ་བ་ཚོར་བ་སོ་སོ་གི་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་གྱི་དཔེ་དེ་ག་རེ་ཟ་བདེ་བ་རང་མཚན་པ་ཞེན་ཡོང་དུས་དེའི་ཕྱིར་ལ་ཤུགས་ཞེ་པོ་རྒྱབ་ཀྱི་འགྲོ་གི་ཡོད་རེད། དེ་ནི་སྲེད་པ་སྐྱེ་འདོད་ཆགས་སྐྱེ། དེའི་ཆེད་དུ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ཨོ་ད་དེ་སྲེད་པ་ཆུང་འགྲོ་ཡ་ཆེད་དུ་ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་རང་བཞིན་ཡིན་པ་སྒོམ་པ། འདོད་ཆགས་ཀྱི་གཉེན་པོ་རེད་དེ་ཚོ་གང་། རེད་བ། མི་རྟག་པ་སྒོམ་པ། སྡུག་བསྔལ་བ་སྒོམ་པ། སྟོང་པ་སྒོམ་པ་དེ་ཚོ་གང་འདོད་ཆགས་ཀྱི་གཉེན་པོ། དེ་ནས་བདག་མེད་སྒོམ་པ་དེ་འདོད་ཆགས་གཉེན་པོ་རེད། དེ་ནས་ཉོན་མོངས་ཐམས་ཅད་གཉེན་པོ་ཆགས་བསྡད་ཡོད་བདག་མེད་སྒོམ་པ་དེ། ཚོར་བ་བདག་མེད་པ་སྒོམ་ཡ་ཡོད་ར། དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ཆགས་བསྡད་ཡོད་རེད། ད་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་སྒོམ་པ་དེ། ད། ཕལ་ཆེར་སྟོང་པ་སྒོམ་པ་དེ་ཉོན་མོངས་ཐམས་ཅད་གཉེན་པོ་བཞག་ཆོག་མི་འགྲོ། བྱེད་པ་པོ་དོན་གཞན་སྟོང་པ་ཟེར་རྒྱུ་རྐྱེན་གྱི་སྟོབས་ཀྱིས་སྐྱེས་པ་རེད་ལབ་དུས། ཉོན་མོངས་ཐམས་ཅད་གཉེན་པོ་བཞག་ནས་འགྲིག་གི་ཡོད་ས་རེད། ད་ནི་དགེ་བཤེས་ལགས་ཀྱིས་གསུངས་ས། གཉིད་ལམ་མི་འདྲ་བ་སྲོག་བཅད་པ་དང་འདི་འདྲ་བྱུང་ཡོད་ནི་འདི་ཚོ་མི་དགེ་བའི་ཕྱོགས་ལ་འགྲོ་གི་མ་རེད་གསུངས་ས། ནི་འདི་གསུང་ཡ་ལ་ང་ཚོ་གཉིད་མ་ཉལ་གོང་ལ་ཀུན་སློང་བཟང་པོ་ཞིག་འཁྱེར་ནས་འདི་དེ་ཉལ་བ་ཡིན་ན། ཨ་ནི་གཉིད་ཁུག་པའི་ནང་ལ་ཡང་ནི་ཚང་མས་དགེ་བའི་ཕྱོགས་ལ་འགྲོ་གི་རེད་འདི་མ་ཞིག་འདུག་རེད། ཨ་ནི་ངའི་བསམ་པ་ལ་ར་ང་ཚོ་ཉལ་ཁ་ལ་མོ་ལ་བསམ་བློ་ཞིག་བཏང་རྒྱུ་ད་ག་ན་སྐབས་རེ་རྨི་ལམ་བཏང་གི་འདུག་ཉལ་ཁ་འགྲོ་བ་ཅིག་ད་སོ་སོ་སེམས་པ་ལ་ནི་དགེ་བའི་ཕྱོགས་ལ་འགྲོ་བ་ནི་བྱ་བ་ཚང་མ་བཟང་པོ་བྱས་འོ་འདི་གི་དགེ་བའི་ངོ་བོ་ལ་འགྲོ་གི་ཡོད་རེད་དྲན་སོང་ར། དེ་ནི་འོ་འདི་ཁ་ནས་གསུང་གི་ཡོད་ད། གོང་ན་ཉལ་ཁ་ལ་མོ་ལ་ཀུན་སློང་བཟང་པོ་འཁྱེར་བ་ཡིན་ན་ཨ་ནི་དགེ་བའི་ཕྱོགས་ལ་འགྲོ་གི་རེད་ལབ་ཡ་དེ་དང་རྨི་ལམ་དང་འབྲེལ་བ་ཡོད་རེད། ད་གཉིད་དང་གཉིད་དེ་དགེ་བ་ཆགས་ཀྱི་རེད་ཟེར་ཡོད་ར། རྨི་ལམ་དགེ་བ་ཆགས་ཀྱི་རེད་ཟེར་ཡོད་མ་རེད། ང་ཚོ་གཉིད་དེ་ཡག་པོ་ཆགས་འགྲོ་གི་རེད། གཉིད་དེ་གཞན་འགྱུར་རེད་བ། གཉིད་དེ་གཞན་འགྱུར། གཉིད་ཟེར་ཡོད་ར། གཉིད་ཟེར་དེ། གཉིད་ལབ་དུས་ག་ལ་ དང་པོ་མ་ཉལ་སྔོན་ལ་ཡང་ཀུན་སློང་བཟང་པོ་བྱས་ན་གཉིད་དགེ་བ་ཆགས་ཡ། གཉིད་ཟེར་གི་རེད་མ་གཏོགས་རྨི་ལམ་ཟེར་དུས། རྨི་ལམ་ནང་ལ་དགེ་བ་ཡོད་མ་རེད། རྨི་ལམ་ནང་ལ་དགེ་མི་དགེ་གང་ཟེར་ཡ་མི་འདུག་ཁོ་རང་མེད། རྨི་ལམ་ནང་ཡོད་མ་རེད། རྨི་ལམ་ནང་ལ་མི་ཡོད་མ་རེད། རྨི་ལམ་གཅིག་བཟང་པོ་བཏང་ཡ་སོང་ན་སེམས་དེ་བདེ་ལྷང་ལྷང་འདུག་དེ་ངན་པ་བཏང་ན་སེམས་དེ་ཡང་ད་དེ་འཁྲུལ་བ་རེད། བྱས་ཙང་དེ་རྨི་ལམ་དེ་རྨི་ལམ་ཡིན་པ་ངོ་མ་ཤེས་ཙང་རེད། རྨི་ལམ་དེ་རྨི་ལམ་ཡིན་པ་ངོ་ཤེས་པ་རེད་བ། ག་འདྲ། གཉིད་ཤོར་བ་དང་། མ་རེད་མ་རེད། གཉིད་ཟེར་ཡ་དེ་ག་རེ་རེད་ཟེར་ན་རེད་བ། གཉིད་ལབ་དུས་སྐབས་ལ་སྒོ་ལྔའི་ཤེས་པ་རང་དབང་དུ་སྡུད་པར་བྱེད་པའི་བྱེད་ལས་ཅན་སེམས་བྱུང་གཉིད་ཟེར་གོ་ར། གཉིད་དགེ་བ་ཡོད་རེད། གཉིད་མི་དགེ་བ་ཡོད་རེད། མ་གཏོགས་རྨི་ལམ་དགེ་བ་དང་མི་དགེ་བ་སྐད་ཆ་བཤད་ཡོད་མ་རེད། གཉིད་ཟེར་དུས་ང་ཚོ་སེམས་བྱུང་གཉིད་བརྗོད་ར། ང་ཚོ་གཞན་འགྱུར་ཞིག་བཟོ་ར། གཞན་འགྱུར་ཞིག་དབང་པོ་ཤེས་པ་དེ་ཚོ་ངལ་གསོ་བ་རང་བྱུང་རེད། དབང་པོ་ཤེས་པ་ངལ་གསོ་རྒྱག་པ་རང་བྱུང་ངལ་གསོ་རྒྱག་མ་རེད་མ་རེད། ངལ་གསོ་རྒྱབ་ཟེར་ནས་ད་གཉིད་ཟེར་དུས་ག་ལ་ང་ཚོ་སྒོ་ལྔའི་ཤེས་པ་དཔེ་དེ་རང་དབང་མེད་པ་བཟོ་ཉེན་ད་དཔེ་དེ་གཉིད་སད་པ་ཨམ་ཅོག་ཡིན་ན་སྒྲ་གོ་བ་མི་གོ་བ་མིག་ཤེས་ཡིན་ན་དཔེ་དེ་མིག་ལྟ་བའི་བྱ་བ་བྱས་འཇོག་ར་དུས་ཚོད་གང་མེད་པ་བཟོ་ཉེན་དེ་གཉིད་རེད། རེད་བ། ད་གཉིད་དེ་ལ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་བྱས་ནས་མ་ཉལ་གོང་ལ་བསམ་བློ་ཡག་པོ་བཏང་པས་ན་གཉིད་དེ་དགེ་བ་ཆགས་ཀྱི་རེད། གཉིད་གཞན་འགྱུར་རེད། བྱས་ཙང་གཉིད་གཞན་འགྱུར་ཡིན་པའི་རྒྱུ་མཚན་དེ་རེད། གཞན་འགྱུར་ཟེར་དུས་འགྱུར་བ་འགྲོ་བ་རེད་གཉིད་ལ། གཞན་འགྱུར་བཞི་ཟེར་ཡོད་བ། སེམས་བྱུང་51། སེམས་བྱུང་51་ནང་གཞན་འགྱུར་བཞི་ཡོད་རེད་བ། གཞན་འགྱུར་བཞི་ག་ན་རྟོག་པ་དང་དཔྱོད་པ་དང་གཉིད་དང་འགྱོད་པ། གཉིད་དང་འགྱོད་པ། གཉིད་ཟེར་དུས་ག་ལ་མ་ཉལ་གོང་ལ་ཡང་བསམ་བློ་ཡག་པོ་བཏང་པས་ན། དེ་གཉིད་ཁུག་པའི་སྐབས་ལ་གཉིད་དེ་དགེ་བ། མ་ཉལ་གོང་ལ་ཡང་དཔེ་དེ་ཀུན་སློང་ཆགས་སྡང་གི་གཞན་དབང་དུ་ཕྱིན་ཅིང་ཉལ་བས་ན་གཉིད་དེ་མི་དགེ་བ་ཆགས་འགྲོ་བ་རེད། གཉིད་ཀྱི་གནས་སྐབས་སུ་ཨ་ནི་དབང་པོ་ཤེས་པ་སོགས་ ཡོད་མ་རེད་ཅེས། འགག་ཚར་རེད། འགག་ཚར་རེད། འགག་རེད་འགག་རེད། འགག་མེད་པའི་གི་ཨ་ནི་འདི་གི་ག་རེ་དགེ་བའི་ངོ་བོ་འགྱུར་འགྲོ་ཡ་དེ་ག་རེ་བྱ། མ་ད་གཉིད་ཁོ་རང་སེམས་བྱུང་གཉིད་ཁོ་རང་དགེ་བ་ཆགས་རེད། མ་རྒན་རྦད་དེ་ཁོ་རང་ད་ཕར་མ་གཉིད་རྦད་དེ་ཁོ་རང་འགག་པས་ན་ཡར་ལངས་ཡ་རེད་མ་རེད། དེ་མ་རེད། རྦད་དེ་གཉིད་ཁུག་པའི་སྐབས་སུ་སྒོ་ལྔའི་ཤེས་པ་གཉིད་ཀྱིས་སྒོ་ལྔའི་ཤེས་པ་བཀག་གི་ཡོད་རེད། ད་ཁོ་ན་སྒོ་ལྔའི་ཤེས་པ་རང་དབང་མེད་པར་སྡུད་ཀྱི་ཡོད་རེད་བ། དེ་བྱས་ཙང་དེ་རེད། བྱས་ཙང་གཉིད་དང་འགྱོད་པ་དང་དེ་ཚོ་གཞན་འགྱུར་རེད་ཟེར་ཡ་དེ་རེད། དཔེར་ན་དགེ་བ་བྱས་པ་ལ་འགྱོད་པ་སྐྱེས་ན། མི་དགེ་བ་ཆགས། ཁྱེད་རང་དགེ་བ་བྱས་རེད་བ། སོ་སོ་གིས་བཟང་པོ་བྱས་ཚར་བའི་རྗེས་ལ་འགྱོད་པ་སྐྱེས་པ་ཡིན་ན། དེ་འགྱོད་པ་དེ་མི་དགེ་བ་ཆགས་འགྲོ་གི་རེད། མི་དགེ་བ་བསགས་ནས་འགྱོད་པ་བྱས་པས་ན་འགྱོད་པ་དེ་དགེ་བ་ཆགས་འགྲོ་གི་རེད། བྱས་ཙང་དེ་གཅིག་པ་རེད། གཉིད་ཁུག་དེ་དབང་པོ་ཤེས་པ་ཆ་ཚང་འདུ་དགོས་ཟེར་མ་རེད། ང་ཚོ་གཅིག་མ་ཉལ་ཡང་འདུག་ཟེར་གཞས་འདྲ་བོ་ཞིག་ག་རེ་ཡིན་ད་གཅིག་ཨོ་ཌི་ཡོ་ཞིག་བཏང་འདུག་ཟེར་ཉལ་དེ་ཡོད་པ། གཉིད་ཀྱི་ལ་ཨོ་ཌི་ཡོ་དེ་གཉིད་བཏང་གཉིད་ལམ་བཏང་འདུག་གཉིད་ལམ་བཏང་གི་འདུག་གཉིད་ལམ་བཏང་ཡོང་དུས་ཁོ་རང་ཁོ་གཉིད་མ་ཁུག་གོང་ལ་བག་ཆགས་བཞག་ཙང་དེ་རེད། བག་ཆགས་དེ་མ་གི་ལེན་འོང་རེད། གཉིད་ལམ་ཟེར་ཡོད་དོ། གཉིད་ཀྱིས་བསླད་པའི་ཡིད་ཀྱི་ཤེས་པ་ལ་ཡུལ་སྣ་ཚོགས་པ་སྣང་བ་དེ་རྨི་ལམ་ཟེར་རེད། གཉིད་ཀྱིས་བསླད། གཉིད་མ་ཁུག་པའི་སྐབས་ལ། གཉིད་མ་ཁུག་པའི་སྐབས་ལ་གོམས་འདྲིས། གཉིད་མ་ཁུག་པའི་སྐབས་ལ་ཨོའེ། གཉིད་མ་ཁུག་པའི་སྐབས་ལ་གོམས་འདྲིས་བསྟེན་ཤེས་པ། དེ་གཉིད་ཁུག་པའི་སྐབས་ལ་དེ་ཤར་ཡོང་བ་རེད། ད་དེ་ཙམ་གང་ལྟར་གཉིད་མ་ཁུག་པའི་སྐབས་བར་ལ་ཅིག་འདུག་བ། དེའི་སྐབས་ལ་འཁྲུལ་སྣང་བྱུང་བསྡད་པ་དེ་གཉིད་ཁུག་པའི་སྐབས་ལ་དེ་ནས་གཉིད་ལམ་ཟེར་བཏང་ཡོང་བ་རེད། དཀྱིལ་མ་ལ་གཉིད་དཀྱིལ་མ་ལ་ཡིན་ནའི་འོ་ད་ཡིན། ཉལ་ཁྲི་མ་རེད་ར་ཁོ་རང་གཉིད་ལམ་ཡང་ནས་མ་ཟ་ཡིན། དེ་ཚོ་ཧ་གོ་མེད། དེ་ཚོ་ཧ་གོ། གཉིད་དཀྱིལ་མ་ལ་སྐད་ཆ་བཤད་ཀྱི་འདུག་འདི་ཙམ་པ་ལ་ལ་གཉིད་ག་འདྲ་འོ་ཁོ་ཤེས་པ་དང་དུས་བྱས། ད་དེ་ཚོ་ཧ་གོ་མེད་ངས། ད་གང་ལྟར་གཉིད་ཟེར་ཡ་དེ་སེམས་བྱུང་ཅིག་རེད་རོ། གཉིད་དགེ་བ་དང་མི་དགེ་བ་ཟེར་ཡ་ཅིག་ཡོང་གི་ཡོད་རེད། རྨི་ལམ་དགེ་བ་དང་མི་དགེ་བ་ཟེར་གོ་མ་མྱོང་། དེ་ང་གཉིད་ཀྱི་ལ་བསམ་བློ་ཡག་པོ་བཏང་ནས་ཉལ་ན་ཨ་ནི་སོ་སོ་ད་གཙུག་ལག་ཁང་འགྲོ་འགྲོ་བྱས་ན་ཨ་ནི་རྨི་ལམ་ཡག་པོ་བསྟན་ན་ཚང་མ་དགེ་བ་ལ་འགྱུར་འགྲོ་གི་རེད། ང་རྒྱལ་བྱས་ནས་ཁོང་ཁྲོ་བྱས་ནས་ཉལ་ན་ཨ་ནི་རྨི་ལམ་དགེ་ནས་ཚང་མ་སྡིག་པ་ལ་འགྱུར་འགྲོ་རེད། ང་ཡི་ཁོང་། གཉིད་ལམ་མ་རེད། གཉིད་རེད། གཉིད། གཉིད་རེད། གཉིད་དགེ་བ་དང་མི་དགེ་བ་ཟེར་ལབ་དགོས་རེད་མ་གཏོགས་རྨི་ལམ་དགེ་བ་རེད་དགེ་བ་མི་དགེ་བ་ཟེར་ཡོད་མ་རེད། རྨི་ལམ་ཟེར་མཁན་བདེན་པ་མ་རེད་ཟེར་ང་ཚོས་མཐའ་གཅིག་ཏུ་དཔེ་བཞག་ཡོད་ར། ཁོ་བདེན་པ་མ་རེད་ཟེར། རྨི་ལམ་ཡོད་རེད། རྨི་ལམ་གྱི། གཉིད་ལམ་ཡིན་པ་གཉིད་ལམ་ངོ་ཤེས་པ་ཅིག་ཡིན། ཨོ་ཨོ་དེ། ད་ང་ཚོ་ཚོར་བ་སྐོར་ཟེར་བ་ལ། གཉིད་ཀྱི་ད་ཅིག་བཏང་དུས་ཚོར་བ་ཞིག་སླེབས་ཀྱི་རེད། ཨོ། དེ་ཚོར་བ་དྲན་པ་ཉེར་བཞག་ཟེར་དེ་ག་འདྲ་ཟེར། ག་འདྲ་ཟེར་ག་འདྲ་ཟེར། ག་འདྲ་ཟེར། ཉིན་མོ་ད་ཅིག་ད་ལྟ་སེམས་འདི་སྐབས་སུ་ཚོར་བ་ཞིག་བྱུང་ན་ད་དྲན་པ་ཉེར་བཞག་ཅིག་ལ་ཡོང་གི་རེད། གཉིད་ཀྱི་ཉལ་ཅིག་མིན་དུས་ཚོར་བ་ཡོང་གི་རེད། ཚོང་ཡོང་གི་རེད། ག་བ་ལ། གཉིད་ནང་ལ། རྨི་ལམ་ནང་ལ། གཉིད་ནང་གཉིད་ཁུག་སྐབས། གཉིད་ཀ་ནི་རྨི་ལམ་ནང་ལ་འཚོ་བ་ཚོ་ཅིག་འཚོ་བ་དང་འཁྲུལ་བ་རེད། གཉིད་ནང་ལ་འཚོ་བ་ཟེར་དེ་གོ་བ་ཞེ་དྲག་ཡོད་མ་རེད། ཡར་ལངས་ཚར་བའི་རྗེས་ལ། མ་རེད། གཉིད་ཀྱི་མི་ཁ་ཤས་འདྲ་འགྲོ་གི་འདུག་ཁོ་ཚོར་བ་འདི་དངངས་སྐྲག་གི་ཚོར་བ་འདི་ལས་ཡིན་ཙང་ཁོ་ཞེད་པོ་ར། བྱས་ཙང་ད་དེ་དངངས་སྐྲག་ཡོང་ཡ་ཞིག་འདུག་བ། དངངས་སྐྲག་ཡོང་ཡ་ཞིག་འདུག་བ། དངངས་སྐྲག་ཡོང་ཡ་དེ་ད་གཉིད་ལམ་བཏང་རེད་བ། གཉིད་ལམ་ནང་གི་བཏང་བཞག་པ་དེ་ཡག་ག་ཡིན་ནའི་འདྲ་སྡུག་གི་ད་སྡུག་གི་བརྗོད་ར། དེ་བདེན་པ་བརྩིས་ནས་དངངས་སྐྲག་སྐྱེ་གི་ཡོད་ར། བྱས་ཙང་རྨི་ལམ་རྨི་ལམ་ཡིན་པ་ངོ་མ་ཤེས་ཙང་། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པས་ན། ཡར་ལངས་དུས་དགའ་སྐྱོ་ཡོད་མ་རེད། ཡག་པོ་ཡག་པོ་བྱུང་ན་དགའ་བ་སླེབས་ཡ་ཅིག་དང་སྡུག་པོ་བྱུང་ན་དངངས་སྐྲག་སླེབས་ཡ་དེ་ཡོང་གི་མ་རེད། བྱས་ཙང་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱེད་དགོས་རེད། རྨི་ལམ་རེད་ཟེར་དུས་བདེན་པ་མ་རེད་ཟེར་དགོས་ར། ཟླ་བ་གཉིད་ལམ་བཏང་སོང་དེ་བདེན་པ་མ་རེད་ཟེར་དགོས་ར། ཁོ་གཉིད་ཁུག་གི་སྐབས་ལ་ཁོ་རང་བདེན་པ་ཡིན་ཆོག་ར། གཉིད་ཁུག་གི་གནས་སྐབས་སུ་ཁོ་བདེན་པ་ཡིན་ཆོག་ར། ཁོ་སྐྲག་ཡིན་ཞིག་འདུག་ན་དོན་མེད་དོན་མེད་ལ་ཡིན་ཞིག་འདུག་ན། ག་རེ་ཟེར། རྨི་ལམ་ཁུག་པའི་གནས་སྐབས་ལ་ད་ག་རང་བདེན་པ་འཛིན་གྱི་ར། བྱས་ཙང་དེ་རྨི་ལམ་ནང་རྨི་ལམ་ངོ་མ་རྨི་ལམ་རྨི་ལམ་པ་ངོ་ཤེས་ན་རེད་བ། གཉིད་ལམ་ནང་ལོགས་ལ་གཉིད་ལམ་ཡིན་པ་ཨོ་ད་གཉིད་ལམ་རེད་བསམ་དགོས་རེད། གཉིད་ལམ་ཁོ་རང་ནང་ལོགས་ལ། གཉིད་ལམ་བཏང་གི་རེད་བ། དཔེ་འཇིགས་སྣང་དང་དངངས་སྐྲག་དེ་འདྲ་དེ་རྨི་ལམ་རེད་བསམ་པ་ཅིག་དེ་འདྲ་དྲན་ཐུབ་པ་ཡིན་ན། འཇིགས་སྣང་ཞི་འགྲོ་གི་རེད། བྱས་ཙང་ང་ཚོ་ཉམས་ལེན་བྱེད་ཡ་གཅིག་དེ་རེད་དོ། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡ། བར་དོ་བར་དོ་ཡིན་པ་ངོ་ཤེས་ཡ། མཚམས་མཚམས་ང་ཚོ། ཨོ་ཡ་ད་དེ་རིང་འདི་བཞག